ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་ཡུལ་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ང་ཚེ་རིང་སྐྱིད་ཡིན། འདས་པའི་ཉི་མ་གཉིས་ཀྱི་རིང་ལ་ད་ཨ་མི་རི་ཀ་གི་ས་ཆ་གང་ས་ནས་ཕེབས་པའི་ད་ཨ་མི་རི་ཀ་གི་མི་སེར་ཡིན་པ་གི་བོད་མི་དང་ད་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཨ་མི་རི་ཀ་གི་གྲོས་ཚོགས་གོང་འོག་གཉིས་སུ་ཆེད་བཅར་གྱི་ཐོག་ནས་བོད་དོན་ཞུ་གཏུག་བྱས་ཡོད་པ་རེད་ལ། འདི་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཞུ་གཏུག་གོ་སྒྲིག་བྱས་པ་ཐེངས་16པ་དེ་ཆགས་ཡོད་པ་རེད། ཐེངས་འདིའི་ཀུན་གླེང་གི་ནང་དུ་2024ལོའི་བོད་དོན་ཞུ་གཏུག་གི་སྐོར་ནས་ཞུ་གཏུག་ལ་ཕེབས་མཁན་ས་གནས་མ་འདྲ་བ་གསུམ་གྱི་བུད་མེད་མི་རབས་མ་འདྲ་བ་གསུམ་གདན་འདྲེན་ཞུས་བྱས་བགྲོ་གླེང་ཞུ་གི་ཡིན། དེ་ནས་ཐོག་མ་དེ་ལ་ད་ལྟ་ད་ཨ་མི་རི་ཀ་གི་ནང་ལ་ཡོང་སྔ་ཤོས་དང་ད་ག་ནང་བཞིན་ལྷོ་ཁ་ལི་ཧྥོར་ནི་ཡ་ནས་ཕེབས་པའི་ཚེ་བརྟན་སྒྲོལ་དཀར་ལགས། དེ་ནས་ཨ་མི་རི་ཀ་གི་ཝ་ཤིང་ཊོན་མངའ་སྡེ་གི་བོད་རིགས་ཚོགས་པ་གི་ཚོགས་གཙོ་ནང་ལོ་རྣམ་རྒྱལ་སྒྲོལ་དཀར་ལགས། ད་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་གདན་འདྲེན་ཞུས་ཡོད། ཐོག་མར་རྣམ་པ་གསུམ་ཆ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་དང་པོ་དེ་ད་ལྟ་འདི་ཚེ་བརྟན་སྒྲོལ་དཀར་ལགས་ནས་བསྐུར་གི་ཡིན། ཨ་ནི་ཚེ་བརྟན་སྒྲོལ་དཀར་ལགས་ད་ཐེངས་ཨ་མི་རི་ཀ་གི་ནང་ལ་ད་ལྟ་ཞུ་གཏུག་ལ་ཕེབས་ཐེངས་ག་ཚོད་ཙམ་ཡིན་ན། ང་ཨ་རི་ལ་ཐེངས་གཉིས་ཡོང་བ་རེད། ཐེངས་གཉིས་ཡོང་རེད། དང་པོ་64། 1964ལོ་དེར་ཀོ་ལེ་ཇི་ལ་ཡ་མཐོ་རིམ་སློབ་གྲྭ་ཡོང་བ་རེད། རེད་རེད། དེ་ནས་60་ཡང་བསྐྱར་དེ་ནས་སློབ་གྲྭ་ཚར་ནས་ཕར་ཕྱིན་ནས་ལོ་གཉིས་ཕྱི་གོ་71ལོ་ལ་ཡོང་། དེ་ནས་བསྡད་བསྡད་པ་ཡིན། ཨ་ལེ་ལགས་སོ་ལགས་སོ། ཨ་ནི་ཞུ་གཏུག་ལ་ཡོང་ཡ་ཐེངས་མ་ག་ཚོད་ཆགས་སོང་། ད་ལྟ་DC་ལ་ད་ལྟ་ལོ་བི་ཞུ་གཏུག་ལ་ཕེབས་ཡ། ལོ་བི་བྱས་ནས་ད་ལོ་གསུམ་བྱས། དེའི་སྔས་མ་ཡང་ག་ཚོད་རེད། ཐེངས་གཉིས་ཙམ་ཡོང་མྱོང་། ཨ་ནི་བར་མཚམས་ལ་ཀོ་བིད་ཀྱི་རྗེས་ཤུལ་རིང་ག་ཡང་ཛུམ་ཐོག་ནས་ དྲ་རྒྱའི་སྒང་ནས་ཞུ་གཏུག་ལས་འགུལ་སྤེལ་འདུག་ལགས་སོ། ཁྱེད་རྣམ་པ་ད་ཐེངས་ཕ་གི་ནས་ཕེབས་ཡག་གི་མི་ག་ཚོད་ཡོད། ཁྱོད་ཚོ་ས་གནས་ཀྱི། ཁྱོན་བསྡོམས་ཀ་ལི་ཧྥོར་ནི་ཡ་ནས་16འདུག་ལགས་སོ་ལགས་སོ་ལགས་སོ། མི་16། 18ཕེབས་ཤག 18ཕེབས་ཤག་ཁྱོན་བསྡོམས་ནས། ལགས་སོ་ལགས་སོ་ལགས་སོ། མང་ཆེ་ང་གཉིས་རྒན་པ་གཉིས་མ་གཏོགས་གཞན་དག་གང་ལོ་སློབ་གྲྭ་རེད་ཤག་ཧའི་སྐུལ་དང་ཀོ་ལེ་ཇི་སློབ་གྲྭ་རེད་ཤག་ལགས་སོ་ལགས་སོ་ལགས་སོ། ད་ནང་བཞིན་རྣམ་རྒྱལ་སྒྲོལ་དཀར་ལགས་ཐེངས་མ་ག་ཚོད་ཕེབས་པ་ཡིན། ང་ད་རེས་ཐེངས་མ་དང་པོ་ཡིན། དེ་ལ་ཞུ་གཏུག་ལ་བཅར་བ། ཨ་ནི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ཨ་ནི་ཁྱེད་ཚོའི་ས་གནས་ནས་མི་ག་ཚོད་ཕེབས་ཡོད། ང་ཚོའི་ས་གནས་ནས་མི་10འདུག་ཨ་ནི་ཡག་པོ་མཇལ་འཕྲད་དཔེ་ཡག་པོ་བྱུང་སོང་ར། སེ་ནེ་ཊར་དང་དེ་ཚོ་མཉམ་དུ། ཨ་ནི་གཞོན་པ་མང་པོ་ཞིག་ ལགས་སོ། ཁྱེད་རྣམ་པ་ད་ལྟ་ཕ་གི་གི་བོད་རིགས་ཚོགས་པ་གི་ཚོགས་མི་གི་ཁྱབ་ཁོངས་གི་མི་ཡིན་པ་ཡིན་ན། ཡང་ན་ཡང་ཚོགས་པ་གཞན་པ་གི་ད་ལྟ་དཔེ་ལེན་ན་བུད་མེད་ས་གནས་བུད་མེད་ཡོད་སྲིད་གི་རེད། ས་གནས་གཞོན་ནུ་ཡོད་སྲིད་གི་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་སྲིད་གི་རེད། ག་འདྲ་ག་འདྲ་ཕེབས་འདུག་ ང་ཚོའི་ས་གནས་འདི་སྤྱིར་བཏང་ནས་ཆུང་ཆུང་ཡིན་དུས་ག་ནས་རེད་བ། ད་ལྟ་བུད་མེད་ཀྱི་བུད་མེད་ཚོགས་པ་ཡོད་མ་རེད། དེའི་སྒང་ལ་གཞོན་ནུ་ཡོད་མ་རེད་ར། ཨ་ནི་SFT་ད་ལྟ་གསར་པ་ཅིག་ད་SFT North West ལབ་ནས་ཅིག་བཙུགས་གནང་འདུག་བ། དེ་ནས་སློབ་ཕྲུག་མང་པོ་ཅིག་ཕེབས་ཤག་ད་སྤྱིར་བཏང་ནས་ད་ང་ཚོའི་ཡི་གེ་ལ་ད་སྤྱི་མཐུན་ཚོགས་པ་རང་གི་ད་འགན་འཛིན་ད་དེ་ཚོ་ཚང་མ་ད་ག་རང་བྱེད་དགོས་རེད། བོད་མི་300་དང་350་ཙམ་ཅིག་ཡོད་རེད་གི། ལགས་སོ་ལགས་སོ། ཨ་ནི་ད་འཆི་མེད་ལྷ་མོ་ལགས་ཁྱེད་རྣམ་པ་སྤྱིར་བཏང་ཡིན་ན་ང་ཚོ་མི་ད་ལྟ་ཞུ་གཏུག་ལ་ཕེབས་མཁན་ཕ་གི་San Francisco Bay Area གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ས་གནས་ཚོགས་གཙོ་ད་ལོ་ཆུང་ཆུང་རེད། ད་བདེ་ཆེན་ལགས་ཕེབས་ཡ་བྱས་རེད། དེ་ཡིན་ན་ཡང་གནད་དོན་ག་ཕེབས་ཐུབ་མ་སོང་། ཨ་ནི་འཆི་མེད་ལགས་ཕེབས་རེད། འཆི་མེད་ལགས་ད་ཐེངས་ཝ་ཤིང་ཊོན་DC་ལ་ག་རེ་བྱེད་གི་ཕེབས་ཡིན་ན། ཨ་ནི་ཁྱེད་རྣམ་པ་གི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་ཞུ་གཏུག་ལ་ཕེབས་མཁན་མི་ག་ཚོད་བྱུང་འདུག་ཨ་རིའི་རྒྱལ་ཡོངས་ཁྱོན་ཡོངས་ནས། ང་ད་DC་བཅར་ཡ་དེ་དོན་དག་ད་ཚོགས་འདུ་གཞན་པ་ཆེད་དུ་བཅར་བ་ཡིན། ཡིན་པ་ཡིན་ན་མཉམ་དུ་ང་རང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་སྐུ་ཚབ་ཞུས་ནས་གཞོན་སྐྱེས་51དེ་སླེབས་ཡོད་རེད། ཞུ་གཏུག་ཉིན་མོ་ལས་འགུལ་སྤེལ་བ་དེ་ལ་ཡང་ང་ཚོའི་གི་ཁོ་རང་ཚོ་ལ་དངོས་ནས་ཟབ་སྦྱོང་སྤྲད་བྱས། ང་ཚོ་གྲོས་ཚོགས་འཐུས་མི་དང་ཐུག་དུས་ག་ལ་ཡང་ཨ་ནི་ག་འདྲས་སྐད་ཆ་བཤད་དགོས་ཡོད་མེད་དང་དེ་འདྲས་ཀྱི་སྦྱོང་བརྡར་སྤྲད་བྱས་རེད་བ། ཨ་ནི་གཞོན་སྐྱེས་51སླེབས་ཡོད་རེད། དེ་ནང་ནས་40ལྷག་ཐེངས་དང་པོ་ཞུ་གཏུག་ལས་འགུལ་ལ་བཅར་བ་རེད། འདི་དང་མཉམ་དུ་ང་ཚོའི་གི་དགོངས་དག་ཁ་30ཐེངས་དང་པོ་བྱས། དེ་ནང་ནས་ང་ཚོའི་གི་47ལོ་20ལས་མ་འདས། དེ་ལབ་ཡིན་ན་ད་ལོ་ཧ་ཅང་གི་ཆུང་ཆུང་། ལོ་ད་16 17ནང་ལ་ཐེངས་དང་པོ་དེ་ལ་ཡ་DC་ལ་བཅར་བྱས་ཨ་ནི་གྲོས་ཚོགས་འཐུས་མི་མཉམ་དུ་སྐད་ཆ་བཤད་ཀྱི་གོ་སྐབས་རག་པ་རེད། འདི་མུ་མཐུད་ནས་ང་ཚོས་ཀྱི་ཟབ་སྦྱོང་སྤྲད་བྱས་ད་མ་འོངས་པའི་སོན་རྩ་ལ་ཡ་ཟབ་སྦྱོང་སྤྲད་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ལགས་སོ་ལགས་སོ། དེ་ནས་ཚེ་བརྟན་སྒྲོལ་དཀར་ལགས་ད་ལོ་གི་ཞུ་གཏུག་བྱེད་དུས་སྐབས་ལ་ཁྱེད་རྣམ་པ་སུ་སུ་ལ་མཇལ་ཡ་བྱུང་སོང་། ང་དེ་ཁ་སང་སེ་ནེ་ཊར་ང་ཚོ་ཀ་ལི་ཧྥོར་ནི་ཡ་སེ་ནེ་ཊར་གཉིས་ཡོད་རེད་པ། པ་དེ་ཡ་ད་དེ་གཞན་དག་ཅིག་ཡོད་རེད། ཨ་ནི་དེ་ཁོ་ན་གཉིས་བྱས་བྱས་ཨ་སུ་གཉིས་ཆ་རེད། ལ་སེ་ནེ་ཊར་ང་ཚོ་སེ་ནེ་ཊར་ལགས་སོ། ཡ་དེ་ཁ་སང་ I'm suddenly blanking out on the name of the second one, but Padilla is one of them. And there's one that's going to be leaving office. No, to ག་ཟེར། ད་ལོ་དེ་ནས་དུས་སང་འཁྱུར་གྱི་ཡོད་རེད། ལགས་སོ། གསར་པ་ཅིག་ཕ་ཚ་བ་ལ་ཡ་ཟླ་བ་ཁ་ཤས་སོ་རེད། ད་ལོ་གཅིག་སོ་ལྟར་ཅིག་ཁ་སང་Dianne Feinstein ཆགས་ཚར་ནས་སྐུ་ཚབ་དེ་ཚབ་ཅིག་བཅུག་རེད་བ། ད་ཁོ་རང་མགྱོགས་པོ་འཁྱུར་གྱི་ཡོད་རེད། ཁོ་རང་ང་ཨོ་ཕི་སི་ལ་ང་འགྲོ་ཡ་རག་མ་སོང་། ངས་མཇལ་ཡ་དེ་Padilla མཇལ་སོང་། ལགས་སོ། ལགས་སོ། Padilla གི་ཨོ་ཕི་སི་མཇལ་སོང་། ཨ་ནི་དེ་ནས་ད་གལ་ཆེ་དེ་ངའི་representative ད་ང་རང་ས་ཁུལ་རང་གི་དེ་སྐུ་ཚབ་ཅིག་ཡོད་རེད་བ། མོ་ལ་མཚན་གྱི་རེད། Young Kim ཟེར་མཁན་དེ་རེད། Young Kim དེ་གལ་ཆེ་དེ་ད་resolution གསར་པ་ཅིག་ཡོད་རེད། Resolution ཟེར་ན་དེ་གྲོས་ཆོད་གསར་པ་ཅིག་ཡོད་རེད་བ། གྲོས་ཆོད་8365ཟེར་ཡ་ཅིག་གྲོས་ཆོད་གསར་པ་ཁྱེད་གཉིས་ཀ་རང་དེ་ནང་སོང་Congress ལ་ཡ་ཁོ་རང་གི་ཅིག་ག་ཟེར་རེད། དམིགས་བསལ་ངོ་སྤྲོད་བྱེད། ངོ་སྤྲོད་གནང་སོང་ང་། དེ་གནང་མཁན་དེ་ངའི་ས་ཁུལ་གྱི་དེ་རེད། བྱས་ཙང་ང་ཟླ་ཉིན་བྱས། ག་ཟེར་ཁོ་རང་རང་བྱས་མ་སོང་། ཁོ་རང་གི་ཨོ་ཕི་སི་ལ་ཟླ་ཉིན་བྱས་པ་རེད་བ། རེད་རེད། ཨ་ནི་ད་ལོ་གཞི་ནས་ཁོ་རང་བོད་དོན་སྐོར་ལ་ཡ་ད་ཞེ་དྲག་དེ་གནང་གི་སོང་རེད། གནང་བ་གནང་གི་ཡིན། འདི་ཁོ་ཚང་ང་དགའ་པོ་ཞེ་དྲག་བྱུང་། བྱས་ཙང་གལ་ཆེ་ཤོས་རེད། ཁོ་རང་མཇལ་བ་དེ་ཁོ་རང་གི་ཨོ་ཕི་སི་མཇལ་བ་དང་དེ་བཀའ་མོལ་ཞུ་རྒྱུ་ཡོད་པ་དེ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ལགས་སོ་ལགས་སོ། ཁ་སང་ད་འདི་གཟའ་འཁོར་གཅིག་གཉིས་ཅིག་གི་སྔོན་ལ་ཨ་མི་རི་ཀ་གི་གྲོས་ཚོགས་འོག་མ་གི་ནང་ལ་བོད་རྒྱའི་དཀའ་རྙོག་སེལ་བའི་གྲོས་ཆོད་ཁྲིམས་འཆར་དེའི་སྒང་ལ་ནི་གྲོས་ཚོགས་འོག་མ་ནས་ད་ཚང་མ་གི་རྒྱབ་སྐྱོར་ཐོབ་རེད། ད་གྲོས་ཚོགས་གོང་མ་ད་འདི་དེའི་ནང་ལ་ཨ་ནི་དེ་ག་ལབ་དགོས་རེད། ཁྲིམས་འཆར་འགྲོ་གྲབས་ཡོད་རེད། དེའི་སྒང་ལ་ཨ་ནི་ཞུ་གཏུག་འདི་ཧ་ལས་པ་གི་དུས་ཚོད་ཏག་ཏག་ལ་ཆགས་ཡོད་ས་རེད། ད་ནང་བཞིན་རྣམ་རྒྱལ་སྒྲོལ་དཀར་ལགས་སུ་སུ་ལ་བཅར་ར་སོང་། ཁྱེད་རྣམ་པ། ང་ཚོ་Senator གཉིས་ཆ་ཡག་པོ་ཐུག་ར་སོང་ར། Staffer དེ་གའི་མཉམ་དུ་Patty Murray དང་Maria Cantwell ཁོང་ཚོ་གཉིས་ད་གྲོས་ཚོགས་ནང་བཞུགས་རྒྱུན་རིང་པོ་ཅིག་ཁོང་གནས་ཡོད་རེད། ཁོ་རང་གཉིས་ཆ་བཅར་ཡ་རག་སོང་། ཁོང་ཚོ་གི་ཕྱག་ལས་གནང་མཁན་འགའ་ཤས་ལ་དྭགས་ལ་ཉམས་མྱོང་ཡོད་མཁན། ལ་དྭགས་ལ་ཕེབས་མྱོང་མཁན་དང་འདི་མང་པོ་འདུག་ར། བོད་དོན་སྐོར་ལ་ངོ་སྤྲོད་ཞུ་དགོས་ཡ་མེད་སྐྱོར་འདྲ་བོ་བྱས་དཔེ་ཡག་པོ་བྱུང་སོང་། ཨ་ནི་ཁོང་ཚོས་ཀྱི་ད་ང་ཚོས་བཅར་ཡས་དེ་ལ་རྒྱུ་མཚན་ཡག་པོ་འདུག་ར། ཁོང་ཚོ་བིལ་མང་པོ་ཅིག་ཡོད་དུས་ཀ་ནས་ད་བོད་པ་ཚང་མ་ཚུར་མང་པོ་ཅིག་བཅར་དུས་ཀ་ནས་ཁོང་ཚོས་ཀྱི་དེ་འགྱུར་བ་ཡག་པོ་ཐེབས་ཀྱི་ཅིག་ཁོང་ཚོས་suggestion གནང་གི་འདུག་ལགས་སོ་ལགས་སོ། འདི་སྒང་ལ་representative གི་མང་པོ་ཐུག་སོང་ར། གྲོས་ཚོགས་འོག་མ་གི་ང་རང་ལ་གྲོས་ཚོགས་འོག་མ་གི་ང་ཚོས་ང་རང་རང་གི་district གི་Kim Schrier བྱས། འདི་ནས་Pramila Jayapal བྱས། Marie Perez ཁོང་ཚོ་ཚང་མ་ཡག་པོ་ཐུག་སོང་། ལགས་སོ་ལགས་སོ་ལགས་སོ། ཨ་ནི་འཆི་མེད་ལགས། ཁྱེད་རྣམ་པ་གི་བུ་གུ་ད་51དེ་འདྲ་ཅིག་ཕེབས་བྱས་གྲོས་ཚོགས་འཐུས་མི་དེ་ཚོ་ལ་དངོས་སུ་མཇལ་ཡ་སུ་སུ་རག་འདུག་ཁོ་ཚོ་གིས་ཁྱེད་རྣམ་པ་ལ་ད་ཁྱོད་ལས་འགུལ་འགན་འཛིན་ཡིན་དུས་སྐབས་ལ་ཁོང་རྣམ་པ་ག་རེ་བྱུང་ཡོད་པ་དེ་ཁྱོད་ལ་ཞུས་ཡོད་རྒྱུ་རེད་བ། མང་ཆེ་ཞུས་གི། ཡིན་ནི་ཡིན། ཡིན་ན་ཡང་ད་ལྟ་ང་ཉི་མ་གཉིས་རིང་ལ་ཡ་ད་ཉི་མ་གཉིས་ཁ་ཚོགས་འདུ་གཞན་པ་ཅིག་ལ་ཡ་བཅར་བྱས། ད་དམིགས་བསལ་ཁོ་རང་ཚོའི་གི་སྐུ་ཚབ་སུ་སུ་ཐུག་ཡོད་པ་དེ་ངས་ད་ལྟ་ཐོ་རག་མ་སོང་། ཡིན་པ་ཡིན་ནའི་ཁོ་རང་ཚོ་མང་པོ་ཅིག་གིས་དངོས་སུ་ད་ཐེངས་དང་པོ་གྲོས་ཚོགས་འཐུས་མི་དང་སྐུ་ཚབ་དེ་ཚོ་ལ་ཡ་ཐུག་པ་དེ་ཁོ་རང་ཚོས་ཉམས་མྱོང་བཤད་སོང་། མང་ཆེ་ད་གཞོན་སྐྱེས་དེ་ཚོ་ཁོ་རང་ཚོའི་གི་ལས་རོགས་ད་ཁོ་རང་ཚོའི་གི་ལས་ཁུངས་ཀྱི་ལས་བྱེད་པ་དེ་ཚོ་ལ་ཡ་མང་པོ་ཅིག་མཉམ་དུ་སྐད་ཆ་བཤད་ཡ་གི་གོ་སྐབས་རག་སོང་ལབ་ནས་ཁོ་རང་ཚོས་དེ་གསུངས་གནང་སོང་། དེ་བྱས་ནས་ཨ་ནི་དེ་དང་མཉམ་དུ་ཁོ་རང་ཚོའི་གི་གྲོས་ཚོགས་ཕྱི་ལོགས་ལ་ཡ་ད་Nancy Pelosi གི་press conference ཚུགས་པ་དང་། ཨ་ནི་ནམ་རྒྱུན་དུ་ད་གྲོས་ཚོགས་ནང་ལ་ཡ་ལས་འཆར་མང་པོ་ཅིག་འགྲོ་བཞིན་པ་རེད་བ། དེ་སྐབས་སུ་ཨ་ནི་ཁོ་རང་ཚོའི་གི་རྒྱ་ནག་དང་འབྲེལ་བའི་གི་ལས་འཆར་དེ་འདྲའི་ཕར་ཚུར་གསར་འགྱུར་འདྲ་བོ་ནང་ལ་ཚུད་དུས་སྒང་ལ་ཨ་ནི་press conference ཚོགས་དུས་སྒང་ལ་ཡང་གཞོན་སྐྱེས་མང་པོ་ཅིག་ཕར་འགྲོ་བྱས། ཨ་ནི་དམིགས་བསལ་Nancy Pelosi དང་Jim McGovern དང་དེ་དང་མཉམ་དུ་Krishnamoorthi ཁོ་རང་མཉམ་དུ་ཐུག་ཡ་གི་གོ་སྐབས་རག་བྱས། ཁོ་རང་ཚོ་པར་རྒྱག་ཡ་རག་སོང་ལབ་ནས་དགའ་བསུ་ཞེ་དྲག་བྱུང་སོང་། སྤུ་གུ་དེ་ཚོ་ཁོ་ཚོ་མཇལ་རག་དུས་སྐབས་ལ་ནམ་རྒྱུན་བརྙན་འཕྲིན་གྱི་ནང་ལ་མཐོང་བསྡད་རེད་བ། ཨ་ནི་དེ་ལ་དངོས་སུ་ཡོང་བྱས་མཇལ་ཡ་རག་དུས་སྒང་ལ་ཁོ་ཚོ་ཚང་མ་གི་བོད་པ་སྒང་ལ་སེམས་ཚོར་ཆེན་པོ་ཡོད་དུས་སྐབས་ལ་སྤུ་གུ་དེ་ཚོ་ཚོར་བ་ག་འདྲ་བྱུང་འདུག་ཨོ་ཧང་སང་ཡ་ཡག་པོ། ད་ངས་གི་ད་ཉི་མ་ཉིན་གང་ཁོ་རང་ཚོ་གི་ལས་འགུལ་སྤེལ་དུས་སྒང་ལ་ཡ་བཅར་ཡ་རག་མ་སོང་། ཡིན་ན་ཡང་དགོང་དག་ལ་ཡ་ད་དངོས་གནས་བྱས་ན་ཁོ་ཚོ་གང་ག་ཉིན་མཚན་མེད་ད་ཉིན་གང་དཀའ་ལས་བརྒྱབ་ནས་ད་སླེབས་རེད་བ། ཡང་ད་གཟུགས་པོ་ཐོག་ནས་ལུས་དེ་བཏབ་ཡིན་ན་དཀའ་ལས་ཞེ་པོ་ཁག་དེ་ཞིག་རེད་བ། ཡིན་ན་ཡང་ཞལ་རས་འདྲ་བོ་དེ་བཏབ་ཡིན་ན་རེད་བ། ཁོ་རང་ཚོ་གང་ག་དགའ་དགའ་སྤྲོ་སྤྲོ་བྱེད། རྩེད་མོ་འདྲ་བོ་རྩེ། ཁོ་རང་ཚོ་ཕར་ཚུར་གང་ག་ད་ཐེངས་དང་པོ་གཞོན་སྐྱེས་མང་པོ་ཅིག་ཕར་ཚུར་ཐུག་གི་ཡོད་རེད་བ། ལུང་པ་ག་བ་ག་ས་ནས་སླེབས་པ་ཡིན་ཙང་ཁོ་རང་ཚོ་སོ་སོའི་གི་ཚོར་བ་ག་རེ་ག་རེ་སླེབས་སོང་། ཨ་ནི་ད་རིང་ང་ཚོའི་གི་མཐའ་མ་དེ་ལ་ཡ་ གཞོན་སྐྱེས་51ལྷག་ཙམ་ཡོད་རེད། ཁོང་ཚོ་ང་མཉམ་རུབ་བྱས་བྱས་ཁྱེད་རང་གི་ཚོ་གང་ག་ད་རིང་ཉིན་མོ་དེ་ལ་ཡ་ཉམས་མྱོང་ག་རེ་བསགས་པ་དེ་ཚིག་གཅིག་ནང་ལ་ཅིག་འགྲེལ་བཤད་རྒྱབ་དང་ལབ་ཡིན། དེའི་སྐབས་སུ་ཨ་ནི་ཁོང་ཚོ་གང་གང་ཅིག་ཡོད་ར། ང་དེ་ཞེད་སྣང་སྐྱེས་སོང་། ཡིན་ན་ཡང་མུ་མཐུད་ནས་བྱེད་ཐུབ་སོང་། ང་རང་སྤོབས་པ་ཡོད་ལབ་ནས་མ་འོངས་པ་རེ་བ། འདི་འདྲའི་ཚིག་ཧང་སང་ཡག་པོ་བེད་སྤྱོད་བཏང་བྱས་ཁོ་རང་ཚོས་སོ་སོའི་གི་འཚོ་བ་འགྲེལ་བཤད་བརྒྱབ་གནང་སོང་། སོ་དེ་ང་ཚོས་གི་ད་ཧང་སང་ཡག་པོ་རེད་བསམ་གྱི་འདུག་ཡིན་ན་ཡང་ངེད་ཀྱི་གཙོ་བོ་ཅིག་ག་རེ་མཐོང་གི་འདུག་ལབ་ན། ཁོ་རང་ཚོས་གི་དམངས་གཙོ་ད་ཁོ་རང་ཚོས་གི་བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན། ང་ཚོའི་གི་བོད་པའི་འཐབ་རྩོད་ནང་ལ་ཡ་མི་རབས་ད་ལྟ་ཆུང་བ་དེ་ཚོ་ཡོད་རེད་བ། ད་ཨ་རི་ནང་ལ་སྐྱེས་པ་དེ་འདྲ་རེད། ཨ་ནི་ཁོ་རང་ཚོའི་གི་གོ་སྐབས་ཧང་སང་ཡག་པོ་ཅིག་ཡོད་རེད། ཁོ་རང་ཚོའི་ཨ་རི་མི་སེར་ཡིན་ཟེར་ལབ་ཀྱི་ཡོད་རེད་བ། ད་སོ་སོ་ངོ་སྤྲོད་བྱེད་དུས་ག་ལ་ང་བོད་པ་ཡིན་གཅིག་པུ་ལབ་ཀྱི་ཡོད་མ་རེད། ང་བོད་པ་Tibetan American ཡིན་ཟེར་གྱི་ཡོད་རེད། ཨ་རི་བོད་པ་ཡིན་ཟེར་གྱི་ཡོད་རེད། ཡིན་ན་བོད་པ་ཨ་རི་ཡིན་ཟེར་གྱི་ཡོད་རེད་བ། དེའི་སྐབས་སུ་ཨ་ནི་ད་དེ་ཕན་ཐོགས་ཅིག་ཡོད་རེད་བ། དེ་ཁོང་ཚོའི་གི་ད་བོད་ཨ་རི་གཞུང་ལ་འཚར་ལོངས་བྱེད་དུས། ཨ་རི་ལུང་པ་ལ་འཚར་ལོངས་བྱེད་དུས་ག་ལ་ཡ་ད་ཨ་རི་མི་སེར་ཅིག་ཡིན་པ་ཆ་ནས་དམངས་གཙོ་ཟེར་ན་ག་རེ་ཟེར་ལབ་ནས་དེ་བྲོ་བ་དེ་ཁོང་ཚོ་ད་ལྟ་མ་གཏོགས་རག་ཡོད་མ་རེད་བསམ་གྱི་འདུག་ནམ་རྒྱུན་དུ་མུ་མཐུད་ནས་ཉམས་མྱོང་ཡོད་རེད། ཡིན་ན་ཡང་གྲོས་ཚོགས་ནང་ལ་བཅར་དུས་སྒང་ལ་ད་གྲོས་ཚོགས་འཐུས་མི་ཡིན་ནའི་སྐུ་ཚབ་ལ་ཐུག་ཡ་གི་གོ་སྐབས་རག་དུས། དམངས་གཙོ་ཟེར་ན་འདི་འདྲ་རེད་འདུག་མི་དཀྱུས་མ་གཅིག་ང་ཚོ་གྲོས་ཚོགས་ནང་ལ་འགྲོ་ནས་ཀྱི་ལས་འཆར་ཡིན་ནའི་རེད། ཁྲིམས་འཆར་འདི་ཚོ་ལ་ཡ་ང་ཚོ་ཤུགས་རྐྱེན་ཐེབས་ཡ་འདུག་བསམ་བྱས། ཨ་ནི་བདེ་ཆེན་ལགས་མཉམ་དུ་ག་ད་གིན་བཀའ་མོལ་བྱུང་སོང་། མོ་རང་གིས་དེ་རང་གསུངས་སོང་། ཁོ་རང་དེ་ད་ཨིན་ཊར་བིའུ་བྱེད་ཀྱི་རེད་བསམ་ནས་གྲ་སྒྲིག་བྱས་དུས་སྐབས་ལ་ཡ་མོ་རང་གིས་གསུངས་གནང་སོང་། མི་དཀྱུས་མ་མང་པོ་དཔེ་མཉམ་དུ་འཛོམས་བྱས། གྲོས་ཚོགས་འཐུས་མི་དང་སྐུ་ཚབ་ལ་གི་སྐད་ཆ་བཤད་ཀྱི་གོ་སྐབས་རག་དུས་སྒང་ལ། ཨོ་ང་ཚོས་ཀྱི་ཅིག་སྟོབས་འདུག་བསམ་ནས་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ལབ་ནས་མོ་རང་གིས་དེ་འདྲའི་ཉམས་མྱོང་ཐོག་ནས་བཤད་སོང་། སོང་ཙང་འདི་ངས་ཞུ་དགོས་བསམ་སོང་། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ནང་བཞིན་ཨ་ནི་ད་ལྟ་ཚེ་བརྟན་སྒྲོལ་དཀར་ལགས། ཁྱེད་རྣམ་པ་གི་མཉམ་དུ་ཕེབས་མཁན་གྱི་ནང་ལ་གཞོན་སྐྱེས་ད་ལྟ་གཞན་པ་ཅིག་དང་ཁྱོན་ནས་མ་གཞི་མང་ཆེ་ཤོས་དེ་གཞོན་སྐྱེས་རེད་གསུངས་སོང་། ལགས་རེད། གཞོན་སྐྱེས་དེ་ཚོ་ག་འདྲ་འདུག་ཁོ་ཚོ་ཉམས་མྱོང་དེ་འདྲའི་ལབ་ཀྱི་ཡོད་ཡ། ཡར་འགྲོ་དུས་ཁྱོད་ཚོ་ག་འདྲའི་ལམ་སྟོན་ཞུ་གནང་གི་ཡོད། ག་སོང་མང་ཆེ་བྱང་ཁ་ལི་ཧྥོར་ནི་ཡ་ནས་ཕེབས་སོང་ང་། ངའི་སྤུན་ཀྱག་གྲོ་ངའི་བུ་གཅིག་ནེ་ཕིའུ་ཡིན་པ་དེ་ལྷོ་ཁ་ལི་ཧྥོར་ནི་ཡ་རེད། ང་གཉིས་ག་སོང་ལྷོ་ཁ་ལི་ཧྥོར་ནི་ཡ་མི་འབོར་ཉུང་ཉུང་རེད་པ། བོད་པ་མང་པོ་ཞེ་དྲག་ཡོད་མ་རེད། བྱང་ཁ་ལི་ཧྥོར་ནི་ཡ་མི་འབོར་མང་པོ་ཡོད་རེད། བྱས་ཙང་ཁོ་རང་མཉམ་གང་ག་ལོ་ད་ང་ད་ཉིན་ཕེབས་མྱོང་སོང་རེད། གཞན་དག་དེ་གའི་གང་ག་ལོ་གསར་པ་རེད་ཤག་ཨ་ནི་ད་གཞི་ནས་ཉམས་མྱོང་ས་རྣམས་ཁོ་རང་གསུངས་པ་ནང་བཞིན་ད་གང་ག་ལོ་དེ་འདྲ་རེད་ཤག་བྱས་ནས་ལས་གང་ག་ལོ་དེ་ཕ་གི་ཡ་རེ་མེད་རེ་མེད་བྱས་སུ་ཐུག་ནས་ལས་དེ་ཡ་བཀའ་མོལ་གནང་ཡ་དེ་རེ་མེད་རེ་མེད་གནང་བྱས་ཡག་པོ་གནང་སོང་། དེ་གའི་གང་ག་ལོ། ལགས་སོ། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས། ཁྱེད་རྣམ་པ་གི་ནང་གི་གཞོན་སྐྱེས་དེ་ཚོ། ང་ཚོ་ནང་གཞོན་སྐྱེས་མང་ང་འདུག་ར། དཔེ་ཡག་པོ་བྱུང་སོང་། ཁོང་ཚོ་ལ་ང་ཚོ་དང་པོ་ཉི་མ་དང་པོ་ཞོགས་ཀས་སྔ་པོ་བྱས་ནས་ང་ཚོ་མ་གི་ICT ལ་ཐུག་ཡིན་པ། དེ་ནས་ང་ཚོ་ང་རང་ཚོ་ཌིས་ཀ་ཤན་བྱས་ནས་ཊོ་པིག་ག་རེ་ག་རེ་སུས་ཀྱི་ད་བཅར་གྱི་རེད་ཟེར་བ། སུས་ཀྱི་གསུང་གི་རེད་ཟེར་ནས། ཨ་ནི་འོན་ཏེ་ཁོང་ཚོ་གི་ཊོ་པིག་ཅིག་སྤྲད་འདུག་ག་འདི་ནང་ལོགས་པད་མ་ཌི་ཊེལ་ཁོ་རང་ཚོ་སྦྱང་བྱས་ར་བ། ཞེ་པོ་ཅིག་ཡག་པོ་གནང་སོང་། ཨ་ནི་འདི་ཞུ་ཡིན། ལགས་སོ། སྤྱིར་བཏང་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཞུ་གཏུག་ག་རེ་བྱེད་དགོས་ཀྱི་ཡོད་མེད། ཞུ་གཏུག་གི་ནང་དོན། ཨ་ནི་ད་དཔེ་ལེན་ན་གྲོས་ཚོགས་གོང་མ་ལ་ག་རེ་ཞུ་དགོས་ཀྱི་ཡོད་མེད། གྲོས་ཚོགས་འོག་མ་ལ་ག་རེ་ཞུ་དགོས་ཀྱི་ཡོད་མེད། ཨ་ནི་དམིགས་བསལ་གྱིས་ད་བོད་ནང་ལ་ད་ལྟ་གནས་སྟངས་ག་རེ་ག་རེ་འགྲོ་གི་ཡོད་པ་དེ་ཚོ་ཁ་སྣོན་བྱས་བྱས་ཁོ་ཚོ་ལ་ཕར་ནས་གོ་རྟོགས་སྤེལ་ཡག་གི་ཆེད་དུ་སྤྲད་ཡ་དང་དེ་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཏག་ཏག་བཟོས་བཞག་འདུག་ཤོག་གུའི་སྒང་ལ། ལགས། དེ་ཁུར་ནས། དེ་དཔེ་ཡག་པོ་འདུག་ཨིན་ཕོར་མེ་ཤན་དེ་གའི་ལམ་སང་སྟབས་བདེ་བོ་བྱས། དེའི་སྒང་ལ་ཨ་ནི་མདོར་བསྡུས་ག་རེ་དམིགས་བསལ་གྱི་ད་ལྟ་གྲོས་འཆར་དེ་ནང་ལ་ག་རེ་ཡོད་མེད་དེ་གའི་ཚང་མ་ཡག་པོ་ཡོད་འདུག་ཨ་ནི་ང་ཚོས་ཞུ་བདེ་བོ་ཞེ་པོ་བྱུང་ཤག་ལགས་སོ་ལགས་སོ། ཨ་ནི་ད་ལྟ་འཆི་མེད་ལགས། ཁྱེད་རྣམ་པ་གི་བུ་གུ་དེ་ཚོ་ད་ས་གནས་མ་འདྲ་བ་མང་པོ་ནས་ཡོང་བ་རེད། དཔེ་བཞག་ན་ཕལ་ཆེར་སི་ཨེ་ཊལ་ཝ་ཤིང་ཊོན་ནས་ཕེབས་མཁན་གྱི་ད་ལྟ་ཞུ་གཏུག་གི་ཁོ་ཚོ་དེའི་ཚོགས་པ་རུ་ཁག་ནང་ལ་ཡ་ཁྱེད་རྣམ་པ་གི་བུ་གུ་ཡ་ཡོད་རེད། ད་ག་ནང་བཞིན་ཁོང་ད་ལྟ་ཁ་ལི་ཧྥོར་ནི་ཡ་ནས་ཕེབས་མཁན་གྱི་རུ་ཁག་ནང་ལ་ཡ་ད་ལྟ་ཁྱེད་རྣམ་པ་གི་བུ་གུ་ཡོད་རེད། ཁྱེད་རྣམ་པ་གི་བུ་གུ་དེ་ཚོ་འདི་ལ་ཞུ་གཏུག་ཅིག་ཕེབས་ཡ་དེ་ག་འདྲས་སེ་འདུག་གི་ཡོད། ཁོ་ཚོ་ལ་དང་བླངས་ཀྱི་ཐོག་ནས་ཕེབས་ཀྱི་ཡོད་རེད་པས། ག་ལ་ན་བུ་གུ་ཚང་མ་ད་ལྟ་བདེ་ཆེན་ལ་ཡིན་ན་ལོ་17རེད་འདུག་ད་ལྟ་བཅར་འདྲི་བྱེད་ཡོང་ཐུབ་མ་སོང་། དེ་ཡིན་ན་བུ་གུ་ལ་སྒུག་བསྡད་ཡོད་ར། ཁོང་ཡིན་ན་ལོ་17རེད་འདུག་ཁོ་ཚོ་གི་ཕ་མ་དེ་ཚོ་གི་ད་ས་ཆ་མང་པོ་ནས་ཕེབས་ཡོད་ར། ཕ་མ་དེ་ཚོ་གི་བློ་བཀལ་ནས་ཚུར་བཏང་དགོས་པ་རེད། དེ་ཚོ་ཚང་མ་ཁྱོད་ཚོ་ག་འདྲས་འདེམས་སྒྲུག་བྱེད་ཀྱི་ཡོད་བུ་གུ་དེ་ཚོ། རེད་ལ། ད་འདི་ཉི་མ་གཅིག་ནང་ལ་ཡ་བྱེད་ཐུབ་ཡ་གི་ལས་ཀ་མ་རེད་བསམ་གྱི་འདུག་ང་ཚོས་གི་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་སྤེལ་ནས་ད་ལྟ་ལོ་30འཁོར་བའི་ཉིན་མོ་ཆགས་ཀྱི་ཡོད། དུས་ཚོད་ཆགས་ཀྱི་ཡོད་རེད། སོང་ཙང་ང་ཚོས་གི་ནམ་རྒྱུན་དུ་ བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དམིགས་ཡུལ་ཟེར་ན་བོད་ནང་གི་གནས་སྟངས་ག་རེ་ཡོད་མེད་དེ་འདི་འཛམ་གླིང་ཁག་ག་ག་ས་ལ་ཡ་ཁྱབ་ཡ་ཆེད་དུ་དང་གོ་རྟོགས་སྤེལ་ཡ་གི་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་ཡིན་རེད་བ། འདི་སོང་ཙང་ང་ཚོས་ཀྱི་འདི་ནང་ལ་ཡ་ད་ཚོགས་པའི་གི་ཀ་བ་ཟེར་བ་རེད་བ། གཅིག་དེ་དམིགས་བསལ་ང་ཚོས་གཞི་རིམ་མཐོང་གི་འདུག་གཞོན་སྐྱེས་ཚོ་ལ་ཡ་མ་འོངས་པའི་གི་གཞོན་སྐྱེས་དེ་ཚོ་ལ་ཡ་ལག་ཆ་དེ་ཚོ་ག་འདྲས་སྤྲད་དགོས་རེད། ཁོ་རང་ཚོ་ལ་ག་རེ་བཤད་དགོས་ཡོད་དེ་ང་ཚོས་མ་ལབ་པ་བྱས། ཁོ་རང་ཚོ་གོ་སྐབས་ལེན་ཐུབ་ཡ་ཐབས་ཤེས་བྱས་ཏེ། དེ་དང་མཉམ་དུ་ཁོ་རང་ཚོ་དུས་ཚོད་དེ་ཏག་ཏག་སླེབས་དུས་སྐབས་ལ་ཡ་གོ་སྐབས་དེ་ག་འདྲས་ཟིན་དགོས་རེད། དེ་དང་མཉམ་དུ་སྐབས་སུ་སྡིངས་ཆ་རག་དུས་སྐབས་ལ་ཡ་ག་རེ་གནས་ཚུལ་སྐོར་ལ་བཤད་དགོས་རེད་ལབ་ཀྱི་ཡོད་རེད་བ། ཀུན་སློང་དང་འདི་ཚོ་ལ་ཡ་གལ་ཆེ་ཡ་བརྩིས་བྱས། ཨ་ནི་ག་རེ་ག་རེ་བཤད་དགོས་ཡོད་མེད་དེ་ཁོ་རང་ཚོས་སྡིངས་ཆ་བེད་སྤྱོད་བཏང་བྱས་སོ་སོས་ད་ད་ལྟ་བར་དུ་གྲ་སྒྲིག་བྱས་པ་དེ་ད་སྟོན་ཡ་གི་གོ་སྐབས་རག་གི་ཡོད་རེད་བ། སོང་ཙང་ད་འདི་འདྲས་བྱས་ནས་ང་ཚོས་ཀྱི་མུ་མཐུད་ནས་ལས་འགུལ་སྤེལ་བཞིན་པ་རེད། ཨ་ནི་ང་ཚོས་ནམ་རྒྱུན་དུ་ཨེག་ཤན་ཀེམ་ལབ་ནས་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ས་གནས་ཁག་ག་ག་ས་ལ་ཡ་གཞོན་སྐྱེས་མང་པོ་ཅིག་ཡོད་པ་མཐོང་ན་ང་ཚོས་ཀྱི་ཕར་འགྲོ་བྱས། ང་ཚོ་གི་ལས་རོགས་མང་ཆེ་ཕར་འགྲོ། ཨ་ནི་དང་བླངས་མང་པོ་ཅིག་བསྡུས། ཨ་ནི་ཉི་མ་7་ཙམ་རིང་ག་ལ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། གསར་འགྱུར་ལ་ག་འདྲས་སྐད་ཆ་བཤད་དགོས་ཡོད་རེད། སོ་སོའི་གི་ལོ་རྒྱུས་ག་འདྲས་བཤད་དགོས་རེད། སོ་སོའི་གི་སྒྲུང་། ང་ཚོ་ཁོང་ཚོའི་གི་སྒྲུང་གང་ག་མི་གང་ག་ལོགས་ཀ་སྒྲུང་སྒྲུང་ཡོད་རེད་བ། དཔེ་ཆ་བཞག་ན་བོད་པ་ཅིག་ཡིན་པ་ཆ་ནས་གང་ག་འཐབ་རྩོད་པ་ཅིག་ཆགས་ཀྱི་ཡོད་རེད། རེད། སོ་སོའི་གི་སྒྲུང་ཧང་སང་ཡ་ཡག་པོ་ཡོད་རེད། རེད་བ། སོ་སོའི་གི་སྤོ་ལགས་རྨོ་ལགས་ཀྱི་སྒྲུང་བཤད་ཡོད་རེད། སོ་སོ་བོད་པ་ད་ཨ་རི་དང་བོད་པ་གཉིས་ཀ་ཡིན་ལབ་ཡ་ཅིག་དེ་འདྲས་ཀྱི་སྒྲུང་ཡོད་རེད། སོ་སོའི་གི་སྒྲུང་ག་འདྲས་བཤད་དགོས་རེད། བྲིས་ཐུབ་ཡ་དེ་འདྲས་ཀྱི་ང་ཚོས་ཟབ་སྦྱོང་མུ་མཐུད་ནས་སྤྲད་ཀྱི་ཡོད་རེད། ཨ་ནི་ད་ལྟ་ད་ལོ་སྤྱི་ཟླ་ད་7་པ་8་པ་ལ་ང་ཚོ་ཇར་མ་ནི་ལ་འཚོགས་ཡ་ཡིན། ད་ཉིན་ལོ་ཁ་ལི་ཧྥོར་ནི་ཡ་ལ་འཚོགས་པ་རེད། ད་འོ་དེ་སྐབས་སུ་ང་ཚོ་གཞོན་སྐྱེས་60་ལྷག་ཙམ་ཟབ་སྦྱོང་སྤྲད་པ་རེད། ད་འོ་ནས་གཞོན་སྐྱེས་མང་པོ་ཞིག་ད་རེས་ལོ་བི་ཌེ་ལ་ཡ་ང་ཚོ་ཡོང་གི་ཡིན་ཟེར་ལབ་སུ་རེད་ཤག་ཨ་ནི་ང་ཚོ་དཔལ་འབྱོར་ཐོག་ནས་ཧང་སང་ཡ་རྒྱབ་སྐྱོར་བྱེད་ཐུབ་ཡ་ཁག་པོ་རེད། ཁ་ཅིག་ལ་ང་ཚོ་ཚོགས་པ་ཆུང་ཆུང་རེད་བ། ཡིན་ན་ཡང་གཞོན་སྐྱེས་ཚོ་ཁོ་རང་ཚོས་འགྲོ་སོང་བཏང་བྱས་ཕ་མ་གིས་ང་ཚོ་བློས་བཏང་བྱས་ང་ཚོ་ལ་ཡིད་ཆེས་བློ་འགེལ་བྱས་ཡིད་ཆེས་བྱས་བྱས་ང་ཚོ་ལ་ཡ་བཏང་གནང་བ་རེད། ཨ་ནི་འདི་བྱས་ནས་ཕ་མ་ཚོ་ལ་ཡ་དངོས་གནས་ཐུགས་རྗེ་གནང་དང་བཀའ་དྲིན་ཆེ་རེད་བ། འདི་དང་མཉམ་དུ་ཨ་ནི་ང་རང་ཚོའི་གི་གཞོན་སྐྱེས་དང་ང་རང་ཚོའི་གི་ལས་བྱེད་པ་མང་པོ་ཅིག་གིས་ཉི་མ་གཉིས་གསུམ་སྔོན་ནས་ད་གསུམ་བཅུ་དུས་དྲན་སྔོན་ནས་ང་ཚོའི་གི་སྤྱི་ཟླ་3་པའི་ཚེས་9་པ་ཉི་མ་དེ་ལ་ཡ་མི་གང་ག་གཞོན་སྐྱེས་གང་ག་ལས་ཁུངས་ལ་ནིའུ་ཡོག་ལ་སླེབས་རེད། འདི་སྐབས་སུ་ཁོ་རང་ཚོའི་གི་གསུམ་བཅུ་དུས་དྲན་གྱི་ད་བྲིས་ཡ་དེ་ཚོ་གང་ག་བྲིས། དེ་ཚོ་བྱེད་གྲ་སྒྲིག་བྱེད། དེ་དང་མཉམ་དུ་ཨ་ནི་ཆུ་ཚོད་2་རིང་ག་ལ་ཡ་གྲོས་ཚོགས་འཐུས་མི་ཐུག་པ་ཅིག་ཡིན་ན་ཟབ་སྦྱོང་སྤྲད་པ་རེད། ག་འདྲས་སྐད་ཆ་བཤད་དགོས་ཡོད་མེད། གཞོན་སྐྱེས་ཅིག་ཡིན་པ་ཆ་ནས་དེ་ག་འདྲས་བྱས། ICT གི་ག་ལབ་དགོས་རེད། ཕན་ཐོགས་ཡས་ཀྱི་བོད་ནང་གི་གནས་ཚུལ་སྐོར་ལ་ཡ་མང་པོ་ཅིག་ལམ་སྟོན་མང་པོ་ཅིག་གནང་ཡོད་རེད། འདི་ཡས་ཧང་སང་ཡ་ཕན་ཐོགས་པོ་བྱུང་རེད། འདི་ང་ཚོས་ཀྱི་གཞི་ཅིག་བཞག་བྱས། འདི་སྒང་ལ་ཐོས་པ་གཞོན་སྐྱེས་ཚོ་ལ་ཡ་ད་མུ་མཐུད་ནས་ག་འདྲས་གཞོན་སྐྱེས་ཀྱི་བསམ་ཚུལ་ཐོག་ནས་ང་ཚོས་ཀྱི་སྐད་ཆ་དེ་ག་འདྲས་བླང་དགོས་འདུག་བསམ་བྱས་བླང་དགོས་རེད་ལབ་ནས་ང་ཚོ་ལ་ཡ་ཟབ་སྦྱོང་སྤྲད་པ་ཡིན། ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་ཚེ་བརྟན་སྒྲོལ་དཀར་ལགས། ཁྱོད་རང་ད་གིན་སྒང་ནས་གསུངས་སོང་། ཁྱོད་ཨ་རི་ལ་ཡོང་དུས་སྐབས་ལ་གཞུག་གུ་60་རེ་བཞི་ལོ་ཕེབས་ཡིན་གསུངས་སོང་རེད་བས། རེད། ད་ལོ་མང་པོ་འགྲོ་འདུག་འདིའི་བརྒྱུད་རིམ་འདིའི་ཁྲོད་ནས་ཨ་མི་རི་ཀ་གི་གཞུང་གི་སྲིད་བྱུས་ཡིན་ན་འདྲ། ཡང་ན་ཨ་མི་རི་ཀ་གི་མི་མང་གི་ལྟ་ཚུལ་ཡིན་ན་འདྲ། བོད་པ་སྒང་ལ་འགྱུར་བ་ག་འདྲས་ཐེབས་ཀྱི་འདུག་ཁྱོད་རང་སྤྱིར་བཏང་བོད་མི་གཅིག་གི་ངོས་ནས་ག་འདྲས་འདྲ་བོ་མཐོང་གི་འདུག་ཨོ་ཙི་ཡ་མཚན་པོ་རེད། ང་དང་པོ་ཡོང་དུས་ག་ནས་བོད་སུ་གང་གིས་ཤེས་ཀྱི་མི་འདུག་ག་པར་ཡོད་རེད། ས་ཆ་ག་ས་རེད། འཛམ་བུ་གླིང་ནང་ལ་ཡ་ས་བཀྲ་བསྟན་པ་ཡིན་ན་ཁྱོན་ནས་སུ་གང་གིས་བོད་ག་པར་ཡིན་པ་ཁྱོན་ནས་ཤེས་ཀྱི་མི་འདུག་དེ་ནས་ང་ད་རྒྱུན་རིང་པོ་དེ་ཨ་རི་རྒྱུན་རིང་པོ་དེ་ཨ་ནི་ད་སྐུ་མདུན་ཆུ་ནང་པར་བ་79་ལོ་ལ་དང་པོ་ཆུ་ནང་དུས་ག་ནས་ས་ཆ་གཅིག་ཀ་ལི་ཧྥོར་ནི་ཡ་LA ལོས་ཨན་ཇེ་ལེས་ལ་ཕེབས་སོང་ང་། དེ་ནས་ཆབས་ཅིག་ཨ་ནི་ག་ལེ་ག་ལེ་དེའི་ནང་ནས་Nobel Peace Prize དེ་གནང་བ་ནས་གཞུག་གུ་ཨ་ནི་ད་རྦད་དེ་མི་མང་ཆེ་གིས་བོད་ལམ་སང་འོ་ན་མེད་ན་ཏཱ་ལའི་བླ་མ་ཟེར་གི་རེད། འོ་ན་མེད་ན་ག་པར་ཡིན་པ་ཤེས་ཀྱི་འདུག་ཨང་། ཐེངས་གཅིག་གཉིས་ཅིག་ང་དབྱིན་ཇི་ཡི་བོད་སྐད་ཚུར་བརྒྱབ་མྱོང་། དེ་ག་བཱས་ནང་ལ་གནམ་གྲུ་ཐང་ནས་བཱས་ནང་ལ་ཕྱིན་པ་རེད་བ། རེད་རེད། ཨ་ནི་མི་ང་ག་ནས་ཡིན་པ་ཟེར་དུས་ངས་ལག་པ་ཕྱིན་དུས་ག་ནས་ཚུར་བོད་སྐད་རྒྱག་མཁན་དེ་ཐེངས་གཉིས་ཙམ་བྱུང་། བྱས་ཙང་ང་ད་འཛམ་བུ་གླིང་ནང་ལ་ག་ས་ག་ལ་ཕྱིན་པ་ལ་ཡ་ཡ་མཚན་པོ་ཞེ་པོ་ནས་མཐོང་མྱོང་། ང་ཐེངས་གཅིག་ཧང་ག་རི་ལ་འགྲོ་མྱོང་། དེ་དུས་ག་ནས་ཨེ་ལི་ཝེ་ཊར་སྒོ་ལ་ཡ་Free Tibet ཟེར་མི་གཅིག་གིས་བྲིས་ཤག་དེ་འདྲས་འདི་འདྲས་བྱས་ཙང་ད་བོད་ཟེར་དེ་ང་ནས་སུ་ད་མི་དེ་ཚོ་ཨ་མི་རི་ཀ་གཞུང་གིས་ཞེ་པོ་ཅིག་རྒྱབ་སྐྱོར་གནང་བ་རེད་བ། འདི་ང་ཚོ་ཞེ་དྲག་ཕན་ཡོད་རེད་ལ། ཨ་ནི་མ་གཞི་ནས་སྐུ་མདུན་དེ་ཐེངས་མང་པོ་ཕྱིན་གནང་ཙང་འདི་ཞེ་པོ་ཅིག་ཕན་ཡོད་རེད། བྱས་ཙང་ད་བོད་དོན་སྐོར་ལ་ཤེས་མཁན་ཞེ་དྲག་ཞེ་དྲག་འདུག་ལགས་སོ། ད་སྔོན་མ་ཨ་རིའི་ནང་ཡིན་ན་འདྲ། སྤྱིར་བཏང་ནུབ་ཕྱོགས་སྤྱི་ཚོགས་ནང་ལ་བོད་པ་མ་ཤེས་པ་ནས་ཤེས་པ་ཆགས། ཨ་ནི་བོད་པ་རྒྱབ་སྐྱོར་བྱེད་ཡ་ལ་ཞུ་ད་ཅིག་དེ་དཔེ་གསར་འདྲ་བོ་བརྩིས་བྱས་མི་ཚང་མ་གི་མི་སྐད་གྲགས་ཆེན་པོ་ད་དེ་ཚོ་ཚང་མ་གི་དེ་རྒྱབ་སྐྱོར་བྱེད་ཡ་གི་དེ་འདྲའི་ཞུ་ཚ་རླབས་ཅིག་ཤར་ར་བ། ཨ་ནི་ད་ལྟ་གི་དུས་ཚོད་ལ་གཅིག་པ་འདྲ་བོ་ཆགས་ཤག་འདུག་ཡང་། མི་ད་ཁྱེད་ སྐད་གྲགས་ཆེན་པོ་དེ་འདུག་ད་གལ་ཆེ་ཤོས་གཅིག་རི་ཅར་གྷེ་རེད་བ། རི་ཅར་གྷེ་ད་ཉེ་ཆར་ནང་སོང་ང་ཁོང་དེ་ཀོང་གྷི་རེ་སི་ལ་ཡ་དེ་ནང་བྱས། ཨ་ནི་དེ་མེད་པ་གཞན་དག་ཡོད་རེད། དེ་ལས་ད་ག་སོ་རེད། སྔོན་མ་ནང་བཞིན་ད་བ་ཙི་ལ་ཅིག་ལ་ཡ་2000་དུ་བ་ནང་ལ་ཡ་མི་མང་པོ་འདི་བྱས་སོང་ཨ། སི་མོན་སྐུ་མདུན་ད་དེ་ཚོ་བཏོན་ན་དུས་སྐབས་ལ་ཡ་Seven Years in Tibet ཟེར་ཡ་དེ་ཚོ་བཏོན་ན་དུས་སྐབས་ནས་ཞེ་དྲག་སྐད་གྲགས་བྱས་ར། ད་ད་གི་སེ་རང་མི་འདུག་དེ་ལས་མི་མང་གིས་བོད་དོན་སྐོར་ལ་ཤེས་མཁན་དེ་ད་དུང་ད་ག་རང་རེད་ཤག་མི་མང་པོས་བོད་དོན་སྐོར་ཤེས་ཀྱི། བོད་ག་འདྲ་བྱུང་བ་ད་དེ་ཚོ་གང་ག་ཤེས་མཁན་འདུག་ལགས་སོ་ལགས་སོ། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས་ཁྱོད་རང་ཨ་རི་ལ་ཕེབས་བྱས་ད་མང་པོ་འགོར་བསྡད་ཡོད་ཀྱི་རེད། ད་ཐེངས་གཞི་ནས་ཞི་ཏིག་ལ་ཡོང་ཡ་ག་འདྲ། ད་སྤྱིར་བཏང་ཚོགས་གཙོ་གི་ངོས་ནས་ ལགས་ལགས་རེད། ལགས་ལགས། ང་ལོ་2002་ལ་སླེབས་ཡིན་པ། ད་ལོ་22་ཅིག་འགྲོ་གི་འདུག་བ། སྤྱིར་བཏང་ནི་ད་སོ་སོ་ད་ཕྲུ་གུ་འཚར་ལོངས་ད་དེ་འདྲས་ཀྱི་ད་ལས་ཀ་ཁོ་རང་གི་ཡང་ཅིག་མང་པོ་ཅིག་དུས་ཚོད་འགོར་ཟེར་བ། ཡིན་ནའི་ཀྱེ་བོད་དོན་སྐོར་ལ་ལས་ཀ་བྱེད་ཡས་དེ་ད་སྔོན་མ་ནས་སེམས་ཤུགས་ཡོད། ཨ་ནི་ད་ལོ་ང་ག་རེ་ཟ་ཚོགས་པ་ནང་ལ་ད་ཚོགས་གཙོ་འོས་འདེམས་གནང་དུས་ག་ནས་ནི་དེ་བཅར་ཐུབ་ཡས་དེ་དཔེ་དགའ་ཚོར་བྱུང་ཟེར་བ། ཨ་ནི་སྤྱིར་བཏང་ནི་ང་ཚོའི་ཝ་ཤིང་ཊོན་ནང་ལ་བོད་པ་ཉུང་ཉུང་ད་ཡོད་རེད། ཡིན་ནའི་ད་ལོ་22་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ཆགས་དུས་ག་ནས་འདི་གི་ཁོ་རང་གི་ཤུགས་མང་ཐེ་བ་ཅིག་སླེབས་ཀྱི་འདུག་ཊོ་རོན་ཊོ་ཆ་བཞག་པ་ཡིན་ན་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། ངའི་པཱ་ལགས་ཨ་མ་ལགས་ད་ལྟ་མི་མང་པོ་ཅིག་ནིའུ་ཡོག་ལ་ཡོད་རེད་རོ། ད་འདིའི་ཤུགས་ཀྱིས་ཨ་ནི་འདི་སྒང་ལ་ད་འདི་མཉམ་དུ་ཨ་ནི་སི་ཨེ་ཊལ་ད་འདི་ཨེ་རི་ཡ་གི་བོད་པ་དེ་ཚོ་གིས་ད་མི་འབོར་ཆེར་འགྲོ་དུས་ག་ནི་ང་ཚོ་ད་ལྟ་སྤྱི་མཐུན་ཚོགས་པ་ད་རྒྱབ་ཡས་ཀྱི་ད་ཉུལ་ཡས་ད་རྒྱབ་ཡས་ཀྱི་ཅིག་འཆར་གཞི་ཅིག་བསྒྲིགས་ཏེ་ཡོད་རེད། མི་འབོར་ག་ཚོད་ཡོད་རེད། ཉུང་བ་ང་ཚོ་ལབ་300་དང་350་བར་དེ་བ་ཅིག་ལ་ཡོད་རེད་ལགས། ལགས་སོ། ལགས། ཨ་ནི་སྤྱི་མཐུན་ཚོགས་པ་རྒྱབ་ཚར། ད་ལྟ་ད་ང་ཚོའི་གི་ད་སྤྱི་མཐུན་ཚོགས་པ་ནང་ལ་ད་ལྟ་ད་སྤྱི་ཁང་ཡོད་མ་རེད་རོ། ད་བོད་པ་ད་ཚོགས་པ་མང་པོ་ཞིག་ནང་ལ་སྤྱི་ཁང་ཡོད་དུས་ག་ནི་འདི་ད་ང་ཚོ་སྤྱི་བཏང་ནི་བོད་པའི་གི་ལུང་པ་ཤོར་དུས་ག་ནི་ཅིག་ས་ཆ་དང་ཅིག་སོ་སོའི་གི་ཡིན་ལབ་ཡ་འདི་ད་ཅིག་གལ་ཆེན་པོ་ཅིག་ཆགས་བསྡད་འདུག་ཨ། འདིའི་སྒང་ལ་ང་ཚོའི་གི་གཟའ་མཇུག་སློབ་གྲྭ་གི་ཡིན་པ་ཡིན་ན་དགེ་རྒན་འདི་གས་ད་སོ་སོའི་གི་ད་teaching material འགྲོ་ཅོ་ར་དེབ་ད་འདི་གས་ཚང་མ་ཉི་མ་རྟག་པར་གཟའ་ཉི་མ་ལ་ད་ས་ཆ་ཅིག་གཡར་ནི་ད་ཕེབས་དགོས་ར། ད་འདི་གི་སྤྱི་ཁང་འདི་གལ་ཆེན་པོ་ཆགས་དུས་ག་ནི་ང་ཚོ་དེར་ཤུགས་ཐེ་བ་ཅིག་རྒྱབ་པ་ཡིན་ད་ལོ། ཨ་ནི་ང་ཚོའི་གི་མངའ་སྡེ་ནང་ལོགས་ཀྱི་གྲོས་ཚོགས་ནང་ལོགས་ལ་ད་ལྟ་ད་རོགས་རམ་གྱི་ཅིག་འཆར་གཞི་ཅིག་བསྒྲིགས་བསྡད་ཡོད་རེད། དེ་ང་ཚོ་དཔེ་དགའ་ཚོར་ཡོད། དེ་ད་ད་ལྟ་དེ་ད་ལན་མ་རེད། ད་ལོ་མང་པོ་ཅིག་དཀའ་ལས་རྒྱག་བཞིན་ཡོད་རེད་ར། ང་ཚོ་དེ་འོ་དེ་གི་རེད། དེ་བྱས་འདི་སྒང་ལ་གཅིག་འདི་ཞུ་འདོད་བྱུང་སོང་། ད་ང་ཚོ་ད་མི་འབོར་ཉུང་ཉུང་ཡིན་པ་ཡིན་ནའི་ཀྱེ་ད་ད་རེས་ཀྱི་ཞལ་འདོན་ཚོགས་ཡས་ད་དེ་གས་ང་ཚོ་རྟག་པར་གནང་བཞིན་ཡོད་རེད་ར། དེ་ང་ཚོ་ད་ལྟ་ས་སྐྱ་ཁོ་རང་ཚོའི་གི་དགོན་པ་དེ་ད་གཡར་ཡས་ལ་ཐེ་ཚོམ་མེད་པ་འདྲ་བོ་བྱས་ནས་གཡར་དགོས་རེད། ད་ཡིན་ནའི་ཀྱེ་སྤྱི་བཏང་ནས་སྤྱི་ཁང་ཡོད་ན་ཡང་མི་མང་ང་མཉམ་རུབ་བྱེད་ཡས་ཀྱི་གོ་སྐབས་དང་སོ་སོའི་གི་ཅིག་ང་རང་གི་དེ་སྤྱི་ཁང་ཡིན་ལབ་ཡས་དེ་ཤུགས་ཆེན་པོ་ཞིག་སླེབས་འདུག་ག་ད་ལྟའི་ང་ཚོ་ཤུགས་ཐེབས་པ་ཅིག་བརྒྱབ་པ་ཡིན་ད་ལོ། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་ཞི་ཏིག་ལ་ཕེབས་མཁན་དེ་ཚོ་ཡ་དང་བླངས་དང་དེ་འདྲའི་སྒང་ནས་ཕེབས་མཁན་ཡོང་ན་ག་འདྲས་སེ་གདམ་ག་གདམ་དགོས་པ་རེད་ནམ་རྒྱུན། ད་སྔོན་མ་ཡིན་ན་རོ་ད་ད་ལྟ་ཞུ་དུས་ལ་ད་བཅར་མཁན་དེ་ཚོ་ཉུང་ཉུང་ཡོད་རེད། ང་ཚོའི་གི་མངའ་སྡེ་ནས་རོ། ད་ད་ལོ་དཔེ་མང་པོ་བྱུང་སོང་། ཡིན་ནའི་ད་ང་ཚོ་ཚོགས་པ་ཆུང་ཆུང་ཡིན་དུས་ག་ནི་ད་གཉིས་ལ་མི་གཉིས་ལ་ད་ང་ཚོའི་གི་ལམ་གྲོན་འདི་གནང་ཡ་ཡིན་ཟེར་བ། དེ་ནས་ད་གཞན་པ་དེ་གའི་ཚང་མ་སོ་སོའི་གི་དང་བླངས་རེད་ལགས། ཨ་ནི་གཞོན་པ་དེ་གའི་ད་ཕ་མའི་རྒྱབ་སྐྱོར་དཔེ་ཡག་པོ་ཡོད་རེད་བ། དེ་གཅིག་བྱས། དེ་ནས་ཨ་ནི་ག་རེ་ཟ་Student for Free Tibet གི་དཔེ་ཡག་པོ་ད་ཁོང་ཚོ་སློབ་སྦྱོང་གནང་དུས་ག་ནས་ཁོང་ཚོ་ལ་སྤྱི་བཏང་གི་སེམས་ཤུགས་འདྲ་བོ་ཅིག་སླེབས་འདུག་བ། དེ་འོ་འདི་གི་ད་མང་ཆེ་ཁོ་རང་ཚོའི་སོ་སོའི་དང་བླངས་བྱས་འགྲོ་སོང་ཚང་མ་སོ་སོས་བཏང་གནང་གི་ཡོད་རེད། ལགས་སོ་ལགས་སོ། ཨ་ནི་འཆི་མེད་ལྷ་མོ་ལགས། ཁྱེད་རྣམ་པ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་གཞོན་སྐྱེས་དེ་ཚོ་འདི་འདྲའི་ཞི་ཏིག་ཡོད་རེད་བ། ད་སྤྱིར་བཏང་ཁྱོད་ཚོ་ལས་འགུལ་མང་པོ་སྤེལ་གི་ཡོད་རེད་བ། ཡིན་ན་ཡང་བོད་མིའི་སྤྱི་ཚོགས་ལ་ཡོང་བྱས་བོད་པ་མཉམ་དུ་མཉམ་འབྲེལ་གི་ཐོག་ནས་ནུས་པ་གཅིག་ལ་སྤུངས་བྱས། ཨ་ནི་ད་ལྟ་ཞི་ཏིག་དང་འདི་འདྲའི་གི་སྒང་ལ་ཆ་ཤས་བྱེད་ཡ་དེ་གལ་ཆེ་ཆུང་ག་འདྲའི་ངོས་འཛིན་བྱེད་ཀྱི་ཡོད། ཨོ་ཡིན་དེ་ཡིན་ལ། ཐོག་མ་དེ་ལ་ཡ་ང་ཚོའི་གི་ནམ་རྒྱུན་དུ་བོད་ནང་གི་བོད་མི་ཚོ་ལ་ཡ་དཀྱིལ་མ་རྩ་བ་རྩིས་བྱས་ང་ཚོའི་གི་ལས་འགུལ་སྤེལ་དགོས་རེད། དེ་སྐབས་སུ་བོད་ནང་གི་གནས་སྟངས་ཡར་རྒྱས་བཏང་ཡ་ལ་ང་རང་ཚོའི་བོད་མི་བཙན་བྱོལ་ནང་ལ་ཡོད་པའི་བོད་མི་གི་དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། གཞུང་དང་འབྲེལ་བའི་ཚོགས་པ་ཡིན་ནའི་རེད། གཞུང་དང་མ་འབྲེལ་བའི་ཚོགས་པ་ཡིན་ནའི་རེད། ཁོ་རང་ཚོ་གང་ག་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོའི་གི་ངོ་བོ་དེ་མཉམ་རུབ་བྱེད་ཡ་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ལྟ་ང་ཚོ་ལུང་པ་ཡོད་མ་རེད། འཐབ་རྩོད་པ་ཡིན། ངེད་ཀྱི་བསམ་ཚུལ་ནང་ལ་ཡ་ད་1959་ལོ་གཞུག་ལ་སུ་ཡིན་ནའི་སྐྱེས་པ་ཡིན་ན་འཐབ་རྩོད་པ་རང་བཞིན་མ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སོང་ཙང་ཁོ་རང་ཚོས་ཀྱི་ད་ལྟ་ལས་འགུལ་སྤེལ་དུས་སྒང་ལ་ཞུ་དུས་ནང་ལ་ཡ་འཛུལ་ཞུགས་བྱེད་དུས་སྒང་ལ་ཡ་སྤྱི་མཐུན་ཚོགས་པ་ཡིན་ནའི་རེད། གཞོན་ནུ་ཡིན་ནའི་རེད། བུད་མེད་ཡིན་ནའི་རེད། གང་ག་ནས་ད་བོད་པ་མང་པོ་ཅིག་སླེབས་བྱས་མཉམ་རུབ་བྱས་བྱས་མཉམ་དུ་ ད་ང་ཚོ་གང་ག་གདོང་གཅིག་འཁྱེར་ནས་བོད་པའི་གི་གདོང་གི་འཁྱེར་ནས་ཕར་སྐུ་ཚབ་ཡིན་ནའི་རེད། གྲོས་ཚོགས་འཐུས་མི་ལ་ཡ་སྐད་ཆ་བཤད་ཀྱི་གོ་སྐབས་རག་དུས་ག་ལ་ཡ་ཁོ་རང་ཚོ་བདེ་ཆེན་ལགས་ཁོ་རང་གིས་གསུང་གི་འདུག་ད་གིན། ང་ཚོ་བོད་པ་རེད་བ་ས། བོད་པ་ཡིན་ན་ཨ་ནི་མཉམ་དུ་ལས་ཀ་བྱེད་དགོས་རེད་བ་ས། བོད་ནང་གི་གནས་སྟངས་ཧ་ཅང་གི་ཛ་དྲག་ཆགས་དུས་ག་ལ་ཡ་ང་ཚོ་ལ་ཡ་ལམ་ཁ་གཞན་པ་ཡོད་མ་རེད་ཟེར་གི་འདུག་མོ་རང་གིས། ད་ཁོ་རང་ཚོའི་གཞོན་སྐྱེས་ཀྱི་ལྟ་སྟངས་ལྟ་དུས་ག་ལ་ཡ་དངོས་གནས་ཅིག་ང་ཚོ་ལོགས་ཀ་ཡིན་པ་དང་ལངས་ཕྱོགས་ལོགས་ཀ་ཡིན་པ་དང་ཆོལ་ཁ་ཆོས་ལུགས་ལོགས་ཀ་ཡིན་པ་དེ་ཚོ་གི་མཐོང་ཡ་ཁོ་རང་མི་འདུག་བོད་པ་ཡིན་པ་ཆ་ནས་གྲོས་ཚོགས་ལ་ཡ་སླེབས་ཡ་གི་གོ་སྐབས་ཅིག་རག་དུས་ག་ལ་ཡ་ང་ཚོ་བོད་པ་ཡིན་པ་ཆ་ནས་མཉམ་རུབ་བྱས་ནས་ལས་ཀ་བྱས་དུས་ད་མོ་རང་གི་ཧང་སང་ཡ་གལ་ཆེན་པོ་རེད་ལབ་ནས་ང་རང་ལ་དང་པོ་བཤད་པ་རེད། སོང་ཙང་ང་རང་ངོས་ནས་ད་ཡིན་དེ་ཡིན་ཞུ་གཏུག་བྱེད་ཡ་དེ་ད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་སྤེལ་དུས་ག་ལ། གཞི་རིམ་ཧ་ཅང་གི་གལ་ཆེན་པོ་མ་འོངས་པ་སོན་རྩ་དེ་དང་མཉམ་དུ་ལས་འགུལ་སྤེལ་དུས་ག་ལ་ཡ་བོད་ནང་གི་གནས་སྟངས་དེ་རྒྱལ་སྤྱི་ལུང་པ་སྡིངས་ཆ་ལ་ག་འདྲས་ཁྱབ་དགོས་རེད་ལབ་ནས་འདི་གི་ལས་འགུལ་སྤེལ་གྱི་ཡོད། དེ་དང་མཉམ་དུ་ཞུ་གཏུག་ད་གཞུང་དང་འབྲེལ་བའི་ང་ཚོས་ཀྱི་ལས་འགུལ་ག་འདྲས་སྤེལ་དགོས་འདུག་ལབ་ཡ་རེད་བ། ཨེཌ་ཝོ་ཀེ་སི་ཟེར་གྱི་ཡོད་རེད། འཐབ་རྩོད་དེ་འདི་ང་ཚོས་ཀྱི་ལས་འགུལ་སྤེལ་དགོས་རེད། འདི་སྐབས་སུ་ད་གཞོན་སྐྱེས་མང་པོ་ཅིག་ནམ་རྒྱུན་ང་ཚོ་ཁོར་ཡུག་སོ་སོ་གི་ཁོར་ཡུག་ནང་ལ་ལས་འགུལ་སྤེལ་བསྡད་དགོས་རེད། ཡིན་ན་ཡང་ཞུ་གཏུག་ལས་འགུལ་སྤེལ་དུས་ག་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་ནི་ང་རང་ཚོའི་གི་སྤྱི་ཚོགས་ཀྱི་ལངས་ཕྱོགས་ལག་ཆ་འདྲ་བོ་ཟེར་དགོས་རེད་བ། ཀ་བ་མང་པོ་མཉམ་དུ་ལས་ཀ་བྱེད་ཀྱི་གོ་སྐབས་རག་པ་དེ་ཁོ་རང་ཚོའི་གི་དགའ་བོ་ཞེ་དྲག་བྱུང་སོང་། ལགས་སོ། ཨ་ནི་ཚེ་བརྟན་སྒྲོལ་དཀར་ལགས་ད་གིན་སྒང་ནས་གསུངས་སོང་། ཁྱོད་རང་ཐོག་མ་ད་ལྟ་ཨ་རི་ལ་ཕེབས་དུས་སྐབས་ལ་ད་འདི་འདྲའི་བོད་པ་མང་པོ་ཡོད་མ་རེད། དེའི་སྒང་ལ་ལས་འགུལ་དང་འདི་འདྲའི་ཉུང་ཉུང་ཡིན་དུས། དེའི་སྐབས་ལ་འདི་འདྲའི་ཞུ་གཏུག་དང་འདི་འདྲའི་འགྲོ་ས་སྐད་དམིགས་བསལ་གྱི་འདི་འདྲའི་ཡོད་མ་རེད་བ། ལོ་རེ་རེ་ལ། ད་ད་ལྟ་གི་ཞུ་གཏུག་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱི་ལོ་2009ལོ་ནས་འགོ་བཙུགས་བྱས། ད་ད་ལྟ་ཞུ་གཏུག་ཐེངས་16པ་དེ་རེད་འདུག་རེད་བ། ད་དེའི་སྔོན་ལ་ང་ཚོ་བོད་པ་ངོ་རྒོལ་བྱེད་དགོས་རེད། སྐད་འབོད་བྱེད་དགོས་པ་དེ་ང་ཚོ་གི་ཞུ་གཏུག་དེ་ཚོ་གི་ངོས་ནས་སུ་གི་གོ་གི་ཡོད་མེད། སུ་གི་ལག་པ་འགྲོ་དགོས་ཀྱི་ཡོད་མེད་དེ་ཞེ་དྲག་གསལ་བོ་ཅིག་ཡོད་མ་རེད། དེའི་སྐབས་ཀྱི་གནས་སྟངས་དང་ད་ལྟ་འདིར་ཡོང་དུས་སྐབས་ལ་ཨ་རིའི་ནང་གི་བོད་པ་ཅིག་ལ་བོད་པ་སྒང་ལ་ལས་ཀ་བྱེད་ཡ་གོ་སྐབས་ག་རེ་ག་རེ་འདུག་ད་གལ་ཆེ་ཤོས་དེ་སོ་སོ་སོའི་ས་ཁུལ་ལ་ཡ་ད་ང་ཚོ་མང་པོ་ཕྱི་རྒྱལ་སླེབས་ཡོད་རེད་བ། ད་ངའི་སེམས་ཁྲལ་དེ་ག་རེ་འདུག་ཟེར་ན། མི་ཐབས་ཤེས་གནང་གི་ཡོད་རེད་དེ་ལས་ད་བོད་སྐད་བརླག་ཡག་ཉེན་ཁ་འདུག་བ། ལུང་པ་དེ་སླེབས་དུས་ག་ནས་ག་ཟེར་ན་ཨིན་ཇི་རྒྱབ་བདེ་པོ་བྱས། ཨ་ནི་ཕ་མ་གཉིས་ཆ་བོད་པ་ཡིན་ནའི་ལས་ཐེངས་མང་པོ་ག་ཟེར་ངས་མཐོང་མྱོང་དེ་འདྲས། བོད་སྐད་ཟེར་ཞེ་དྲག་ཞེ་དྲག་རྒྱབ་མ་ཐུབ་མཁན་སྤུ་གུ་ཡོང་གི་འདུག་བ། འདི་གལ་ཆེ་ཤོས་ཅིག་རེད། ད་གཟའ་ཉི་མ་ཉི་མ་སློབ་གྲྭ་ཐད་ཀྱི་ཡོད་རེད། མང་ཆེ་ས་ཁུལ་གང་ག་ད་བོད་པ་ཁ་ཤས་བྱོན་ནའི་ལས་གཟའ་ཉི་མའི་སློབ་གྲྭ་དེ་ཡིན་གཅིག་མིན་གཅིག་གནང་གི་འདུག་དེ་ལས་བྱས་ནའི་ལས་བ་ཚ་ལ་ནང་ལ་ཡ་བོད་སྐད་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། ག་ཟེར་ན་སློབ་གྲྭ་ག་ཚོད་བསླབ་ནའི་ལས་དེ། ཉི་མ་གཅིག་རེད་བ། བདུན་ཕྲག་གཅིག་ནང་བརྗེད་འགྲོ་གི་རེད་བ། ཡང་ཡང་བསྐྱར་ཁ་སང་ངའི་རྒན་ལགས་འདི་ཐུག་མྱོང་། འདི་ཕྱེད་ཀ་ཙམ་ཤེས་པ་དེ་ཡང་ཡང་བསྐྱར་བརྗེད་འགྲོ་གི་ཡིན། ཡང་ག་ཚོད་ཡང་ཡང་བསྐྱར་བསླབ་དགོས་ཀྱི་ཡིན། འདི་ཡང་དེ་དཀའ་ངལ་འདུག་གསུང་གི། བྱས་ཙང་གལ་ཆེ་ཤོས་ར་དེ་རེད། ཨ་ནི་འདི་ད་གཞན་དག་འདུག་སེམས་ཤུགས་གནང་བྱས། བོད་པ་ཡིན་ཟེར་མིང་འཁྱེར་བའི་ཞུ་གོ་ཡང་ང་ཚོ་ཡང་ངོ་ཚ་པོ་མ་བཟོས་གནང་ན་ཡང་གལ་ཆེན་པོ་འདུག་བ། མང་ཆེ་ད་ཡག་པོ་གནང་གི་ཡོད་རེད་བ། ད་ག་རང་མུ་མཐུད་གནང་རོགས་གནང་ངས་ཞུས་པ་ཡིན་ན་དེ་ད་ང་ག་ཚོད་རེད་རྙིང་ཤོས་རེད་ཟེར་བ་དེ། ང་དང་པོ་སླེབས་དུས་ག་ནས་ངའི་ས་ཁུལ་བོད་པ་གཅིག་ཡོད་མ་རེད། ང་དང་པོ་རེད། བུད་མེད་ནང་ནས་ང་ཕལ་ཆེར་གཉིས་པ་གསུམ་པ་ཡིན་གྱི་རེད། དེ་ཁོང་ལ་ཁ་ཤས་ཅིག་ཡོད་རེད་ཟེར་གོ་བྱུང་མ་བྱུང་མཇལ་མ་མྱོང་། བྱས་ཙང་ཨེ་འདྲས་སོང་ཙང་ང་ཚོ་སྟབས་བདེ་གལ་ཆེ་ཤོས་དེ་ད་ག་རེད། བོད་པའི་མིང་རྣམས་ནི་ཨ་ནི་དེ་མི་མང་པོས་དེ་ཆ་བཞག་གནང་གི་ཡོད་རེད། སྐུ་མདུན་བཀའ་དྲིན་ག་སོང་ནི་བོད་པ་ཡག་པོ་ཡོད་རེད་ཟེར་དེ་གོ་གི་ཡོད་རེད་བ། ད་ག་རང་གནང་རོགས་གནང་། དེ་ད་ཨ་ནི་བོད་སྐད་ད་རིག་གཞུང་དེ་མ་བརླག་ཡག་གི་ཐབས་ཤེས་དེ་ད་ཕྱི་རྒྱལ་གནང་དགོས་གི། གང་ཡིན་ཟེར་ན་ང་ཚོ་རྒྱ་གར་ནང་བཞིན་གཞིས་ཆགས་ཡོད་མ་རེད་བ། བོད་པ་མང་ཆེ་འཐོར་བསྡད་རེད་བ། གང་ཡིན་ཟེར་རྒྱལ་ས་ཆེན་པོ་ཅིག་ལ་བསྡད་དུས་ག་ནས་རེ་ཙམ་གཉིས་ཙམ་མ་ཤོད་ད་ནིའུ་ཡོག་ས་ཁུལ་ཁ་ཤས་ཅིག་ཡོད་རེད། དེ་ཙོག་ཙོག་ར་ཅིག་ཡོད་རེད། དེ་ལས་མང་ཆེ་ང་ཚོ་ལྷོ་ཀ་ལི་ཧྥོར་ནི་ཡ་དཔེར་ན་གྲོང་ཁྱེར་180ཙམ་ཡོད་ས་ཁ་ས་ལའིཀ་ཊའུན་དང་སི་ཊི་རེད་བ། ལྷོ་ཀ་ལི་ཧྥོར་ནི་ཡ་གྲོང་རྡལ་ཆུང་ཆུང་འོ་དེ་འཐོར་བསྡད་པ་རེད། དེ་ཕ་ཚེ་ཁ་ཤས་ཅིག་ཡོད་རེད། གཅིག་གཉིས་དེ་ཡོད་རེད། དེ་འདྲ་བྱས་བྱས་འཐོར་བསྡད་ཙང་འཛོམས་ཡག་ལ་ཁག་པོ་ཞེ་དྲག་རེད། བྱས་ཙང་འདི་ཨ་ནི་དེ་ག་སོང་ཙང་སོ་སོའི་ནང་ལ་རག་ལས་ཡོད་རེད་བ། སྤུ་གུ་ཚོ་ཡ་སློབ་སྦྱོང་བྱེད་ཡ་ད་དེ་ཚོ་སོ་སོའི་ཕ་མས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བ། དེ་མཐོང་གི། ཨ་ནི་ཚེ་བརྟན་ལགས་ཐོག་མ་ཨ་རི་ཡོང་དུས་སྐབས་ལ་རིག་གཞུང་གི་ཆ་ནས་ཡིན་ན་འདྲ། སྐད་ཆ་བཤད་ས་སྐད་ཡིག་སྒང་ནས་ཡིན་ན་འདྲ། ཨ་ནི་སྤྱིར་བཏང་གི་ཚོར་བ་གི་སྒང་ནས་ཡིན་ན་འདྲ། ཁེར་རྐྱང་དེ་འདྲའི་མང་པོ་ཚོར་སོང་ཡོད། ད་ལྟ་བོད་པ་མང་པོ་ཡོད་རེད་བ། དྲ་རྒྱ་ཡོད་རེད། བོད་སྐད་ཉི་མ་རྟག་པར་བཤད་ཐུབ་ཀྱི་རེད། བོད་པ་སྐོར་ལ་ཉི་མ་རྟག་པར་སོ་སོ་ཉམས་ཞིབ་བྱེད་ཐུབ་ས་ཡོད་རེད་བ། དེའི་སྐབས་དེ་ལ་མཐུན་སྒྲིལ་མེད་དེའི་སྐབས། བྱས་ཙང་ང་དང་པོ་ཡོང་དུས་ད་སུ་གང་སྐད་བཤད་ས་ཡོད་མ་རེད། བོད་སྐད་བཤད་ས་ཡོད་མ་རེད་བ། ཨ་ནི་ཕ་ད་ལོ་4་ཕྱེད་ཀ་ཙམ་གཞུག་གུ་ཕ་ཕ་ཡུལ་ལོག་རེད། ཨ་ནི་ངའི་པཱ་ལགས་ཨ་མ་ལགས་ཕ་གིའི་ཁ་སང་ཕ་ཡུལ་འདིའི་སྐབས་ལ་ཡ་ཕ་ཡུལ་ཡ་གཞིས་ཆགས་བྱས་བཞུགས་ཡོད་རེད། ཨ་ནི་རྗེས་དུས་ག་ནས་ཨ་ནི་ཡང་ཡང་བསྐྱར་ཡང་གཞི་ནས་ཁ་སང་བོད་སྐད་བདེ་པོ་ཡང་བསྐྱར་ཆགས་སོང་། ད་གཞུག་མ་ཡོང་དུས་ག་ང་71་ལ་ཡོང་དུས་ང་གཅིག་པོ་ཡོང་བ་རེད་བ། ཡང་བསྐྱར་ཨ་ནི་པཱ་ལགས་ཨ་མ་ལགས་83་བར་དུ་སྤོས་གནང་ཡོད་མ་རེད། བྱས་ཙང་དེ་དུས་ཀ་ནས་ནང་མི་གང་ག་ལོ་མཉམ་དུ་ཕེབས་རོགས། དེ་བར་མཚམས་ལ་བརྗེ་རོགས་བྱེད་རོགས་བྱས་ལས་སླ་པོ་ཞེ་དྲག་འདུག་བོད་པ་ཅིག་འཛོམས་འཛོམས་ཅིག་ཐུག་དུས་ཀ་ནས་ཨ་ནི་ཀྱི་བོད་སྐད་བཤད་ཐུབ་ཅེས། ད་གཞུག་གུ་པཱ་ལགས་ཨ་མ་ལགས་བཀའ་དྲིན་རེད། དེ་ནང་ནས་ངའི་ཨ་མ་ལགས་དེ་གལ་ཆེན་པོ་ཞིག་ཅེས་ཨིན་ཇི་བཀའ་གཏད་ནས་བསླབ་གནང་མ་སོང་། བྱས་ཙང་ང་ཚོ་བོད་སྐད་རང་རྒྱག་དགོས་བྱུང་རེད་བ། ཨ་མ་ལགས་བཀའ་མོལ་ཞུ་དུས་ཀ་ནས། ཁྱེད་ཨ་མ་ལགས་རྒྱུན་རིང་པོ་བཞུགས་པ་དེ་ལ་ཨིན་ཇི་བཀའ་གཏད་ནས་བསླབ་གནང་དགོས་མ་རེད། ང་བསླབ་གི་མེད། ཨ་ནི་གང་ག་ལོ་ད་ངའི་སྤུན་ཀྱག་ང་ཚོ་ཁྱོན་བསྡོམས་10་ཡོད་རེད་ད། བུ་ལྔ་དང་བུ་མོ་ལྔ། མི་ཚང་ལ་ཡ། ཚང་མ་ཨ་རི་ཡོད་རེད། གང་ག་ཨ་རི་ཡོད་རེད། གང་ག་ལོ་གཅིག་མ་ཤོར་ལྷོ་ཀ་ལི་ཧྥོར་ནི་ཡ་ཡོད་རེད། བྱས་ཙང་ད་ང་ཚོ་ཁྱོན་ནང་ནང་མི་30་ཙམ་ཡོད་རེད། དེ་སྤུ་གུ་ད་དེ་བྱས་ནས་བྱས་ཙང་ཨ་ནི་ཨ་མ་ལགས་ད་དགོངས་པ་རྫོགས་ནས་ལོ་ག་ཚོད་རེད། གསུམ་བཞི་འགྲོ་འགྲོ་ཡོད་རེད། དེའི་གོང་ལ་ཡ་དཔེ་དེ་ཨ་མ་ལགས་བཀའ་དྲིན་རང་གི་ང་ཚོ་ཞེ་པོ་ཅིག་ཕན་ཆད་ད་གང་ག་ལོ་བདེ་པོ་ཡོད་རེད། ང་ལས་བདེ་པོ་གཞན་དག་གི་མང་བདེ་པོ་ཡོད་རེད། གང་ཆུང་བ་དེ་ཚོ་ཨ་མ་ལགས་མཉམ་དུ་པཱ་ལགས་མཉམ་དུ་རྒྱུན་རིང་པོ་བསྡད་པ་རེད་བ། ད་ང་སྔས་མ་ནས་ཐོན་ཙང་ལོ་10་ནས་ཕྱི་རྒྱལ་ཐོན་པ་རེད་བ། ང་ཁྱེད་དང་པོ་རྒྱ་གར་ལ་ཡ་ཨིན་ཇི་བསླབ་པ་བཏང་གནང་བ་རེད། ཟིང་འཁྲུག་གོང་ལ་ཡ། བོད་མ་ཤོར་ལོའི་སྔོན་ལ། བོད་མ་ཤོར་གོང་ནས་ལོ་1་གོང་ལ་ཡ་ང་ཨིན་ཇི་བསླབ་པ་བོར་ཌིང་སི་ཀུལ་ལ་ཡ་བཏང་གནང་བ་རེད། བྱས་ཙང་ང་ལོ་10་ནས་བོད་ལ་བསྡད་ཡོད། ད་ལོ་10་བོད་ནས་ཐོན་པ་རེད་བ། ལགས་སོ་ལགས་སོ་ལགས་སོ། འདིའི་གཞུག་གུ་ག་སོ་རྒྱ་གར་སློབ་གྲྭ་ཕྱིན། བྱས་ཙང་ཨིན་ཇི་ང་སི་སི་ཤེས་ཙང་64་སི་ཀོ་ལར་ཤིབ་རག་པ་རེད། དེ་ཨ་རི་ལ་ཡོང་ཡ་ལ་ཡ། ཨ་ལེ་ལགས་སོ་ལགས་སོ། ཨ་ནི་ཨ་རི་ལ་སྒེར་གྱི་སྒང་ནས་སི་ཀོ་ལར་ཤིབ་རག་སློབ་ཡོན་རག་ནས་ཕལ་ཆེར་ཕེབས་པ་ཐོག་མ་གི་གྲས་ཡིན་གྱི་རེད་རོ། རེད། ཡིན་གྱི་རེད། ཕལ་ཆེར་དེ་ང་ད་དེ་བུད་མེད་ཐོག་མ། དེ་ངས་བཙལ་ཕར་བཙལ་བྱས་མ་ད་ཚུར་བཙལ་བྱས་བོད་པ་ཅིག་བཙལ་བ་རེད། ང་འདུག་སེ་སླེབས་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་རྣམ་རྒྱལ་སྒྲོལ་དཀར་ལགས། ཁྱོད་རང་ད་ཐེངས་སྤྱི་འཐུས་ཀྱི་ཉམས་མྱོང་གི་སྒང་ནས་རེད་བ། མ་འོངས་པ་ཡར་རྒྱས་གཏང་དགོས་ཡ་དང་། ད་ས་ཁུལ་གཞན་པ་གི་མི་མཉམ་དུ་བཀའ་མོལ་བྱུང་ཡོད་རེད། མི་མང་པོ་ཐུག་ཡོད་རེད། ཨ་ནི་སོ་སོ་ཐེངས་མ་དང་པོ་ཡོང་ནས་གྲོས་ཚོགས་འཐུས་མི་དངོས་སུ་མཇལ་འདྲི་བྱས་ད་དེ་འདྲ་བྱུང་། ད་ཕྱོགས་ཡོངས་ཀྱི་ཉམས་མྱོང་བསྡོམས་པ་ཡིན་ན་མ་འོངས་པ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་ས་གནས་ཡོང་མཁན་དེ་ཚོ་གིས་ག་རེ་བྱེད་དགོས་ཀྱི་འདུག་འདི་ནས་གྲ་སྒྲིག་བྱེད་མཁན་དེ་ཚོ་གིས་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་ཞུ་དུས་རང་ལ་ ལ་འོང་ཞུ་དུས། སྤྱིར་བཏང་ནས་རེད་བ། ང་ཚོ་ངེད་ཀྱི་སེམས་པ་ལ་ད་ལྟ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ད་ལྟ་སློབ་ཕྲུག་ཚོགས་པ་ཡོད་རེད་རེད་བ། ངེད་ཀྱི་སེམས་པ་ལ་ད་ང་ཚོའི་གི་གཞོན་སྐྱེས་དེ་གའི་སློབ་སྦྱོང་ཞེ་པོ་ཅིག་སྦྱང་དགོས་ཀྱི་ཡོད་རེད། ཧའི་སི་ཀུལ་ད་ཀོ་ལེཇ་འདྲ་བོ་ཅིག་ཡིན་པ་ཡིན་ན་ཞེ་པོ་སྦྱང་དགོས་ཀྱི་ཡོད་རེད། ད་ཡང་སོ་སོའི་གི་འཚོ་བ་སྐྱེལ་ལས་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད། ད་ངེད་ཀྱི་ག་རེ་བསམ་གྱི་འདུག་ལབ་ན། ག་འདྲས་ང་ཚོའི་གི་བོད་དོན་གྱི་སྐོར་དེ་མཉམ་དུ་མཉམ་དུ་འགྲོ་ཐུབ་ཡས་ཀྱི། མི་གཞན་པ་གི་མཉམ་དུ་གི་སོ་སོ་ལས་ཀ་ཡག་པོ་བྱེད་ཐུབ་ཡས་ཀྱི། འདི་མཉམ་དུ་ཨ་ནི་བོད་དོན་སྐོར་ལ་མཉམ་དུ་ག་འདྲས་བྱེད་ཐུབ་ཡས། འདི་ད་སྤྱིར་བཏང་ང་ཚོ་ག་རེ་ཡིན་ནའི་ལས་ཀ་ག་བ་ཡིན་ནའི་work life balance འདྲ་བོ་བྱེད་དགོས་རེད་བ། འདི་ག་འདྲས་ང་ཚོ་མཉམ་དུ་གཅིག་ལ་ཤུགས་ཞེ་པོ་བརྒྱབ་ཡང་གཞན་པ་འདི་འཐུས་ཤོར་འགྲོ་ན་ཡང་འདི་མ་འགྲིག་ངེས་འདྲ་བོ་ཅིག་འདི་ངས་ཤུགས་ཆེན་པོ་ཅིག་བསམ་བློ་འཁོར་གྱི་འདུག་ར། ང་རང་གི་ད་མངའ་སྡེ་ནང་ལོགས་ཡིན་པ་ཡིན་ན། ད་གཅིག་ད་ལྟ་ཞུ་གཏུག་འདི་ནས་ང་རང་ག་རེ་བསམ་གྱི་འདུག་ལབ་ན། དེ་གི་ཉམས་མྱོང་དེ་གི་ཕར་འཁྱེར་བྱས་ར། ང་རང་ཚོའི་གི་མངའ་སྡེ་ལ་ད་གྲོས་ཚོགས་ཡོད་ར་བ། དེའི་ནང་ལོགས་ལ་ང་ཚོ་ག་འདྲས་བཅར་གྱི་ཡིན་པས། ད་ལྟ་ང་ཚོ་མང་པོ་བཅར་དུས་ག་ཚང་མ་མང་ཆེ་ཁོང་ཚོའི་གི་ལས་བྱེད་རྣམ་པ་ཙམ་གྱི་བཅར་དགོས་འདུག་བ། ད་ཁོང་ཚོ་མང་ང་ཕ་གིར་བཞུགས་དུས་ག་ནས་ང་ཚོའི་ཕ་གི་ལ་ག་འདྲས་བཅར་ཐུབ་གས། ང་ཚོའི་གི་བོད་པའི་གི་དེ་ད་ལྟ་ཅིག་ཐུག་དུས་ག་ནས་ཡང་བསྐྱར་བཤད་མ་དགོས་བྱས། སྤྱིར་བཏང་ནས་continuation ཅིག་ཡོད་ར། ད་མུ་མཐུད་ནས། ད་འདི་ནས་ཞུ་གཏུག་ཚར་སོང་རྗེས་ནས་སོ་སོའི་ས་གནས་ལ་ལོག་བྱས་མུ་མཐུད་ནས། མུ་མཐུད་ནས་ག་འདྲས་བྱེད་ཀྱི་ཡིན་པས། ཨ་ནི་ང་ཚོས་མུ་མཐུད་ནས་ང་ཚོའི་གི་གཞོན་སྐྱེས་དེ་གའི་ད་ལྟ་མངའ་སྡེ་གི་གྲོས་ཚོགས་ལ་ག་འདྲས་བཅར་གྱི་ཡིན་པས་ར། འདི་ད་ང་རང་ཚོ་བསམ་བཏང་ན་ད་མངའ་སྡེ་གི་ལོ་བི་དེ་ཅིག་གི་འདི་དགོས་ཀྱི་འདུག་བསམ་ཡས་ཀྱི་ང་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་སོང་། འདི་ཁྱེད་རྣམ་པ་གི་དེ་ནས་འགོ་འཛུགས་ཡ། སྔས་མ་ཐེངས་མ་གཅིག་ང་ཚོ་བཅར་རེད་ལའོ། ལགས་སོ། བཅར་རེད་དེ། ཨ་ནི་ཡག་པོ་ཞེ་པོ་བྱུང་སོང་། ཡིན་ནའི་ད་ང་ཚོ་དེ་formalize འགྲོ་ད་ཅིག་དངོས་གནས་ཨིན་དེ་རང་བྱེད་ཀྱི་ཡིན་ད་ལབ་ཡ་དེ་ད་ལུགས་སྲོལ་འདྲ་བོ་ལམ་སྲོལ་འདྲ་བོ་ཅིག་ལོ་ འོང་དེ་ཡོད་པ་ཡིན་ན་ཨ་ནི་དེ་རང་ལ་ཤུགས་རྒྱག་ནས་ཨ་ནི་གྲ་སྒྲིག་བྱེད་ཡས་ཀྱི་ཅིག་ནུས་པ་ཅིག་སླེབས་ཀྱི་རེད་བ། ལོ་རེ་རེ་ལ་དཔེ་བཞག་ན་ཝ་ཤིང་ཊོན་ལ་ཡོང་ནས་ཨ་ནི་ཞུ་གཏུག་བྱས་ཚར་བའི་རྗེས་ལ་སོ་སོའི་ས་གནས་ལ་ཕར་ཕེབས་བྱས་ཡ་ས་གནས་ད་ག་རང་ནས་མཇུག་སྐྱོང་བྱས་ཞུ་གཏུག་དེ་ ལའོ། དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་སྤྱིར་བཏང་ནས་ངེད་ཀྱི་སེམས་པ་ལ་ད་ཅིག་ཞུ་གཏུག་ད་སྲིད་གཅིག་པུ་མ་རེད། ཨ་ནི་འདི་མཉམ་དུ་གི་ཨ་ནི་ད་ལྟ་དཔལ་འབྱོར་ལས་ད་ང་ཚོ་རོགས་པ་ཞེ་པོ་ཅིག་དགོས་ཀྱི་ཡོད་རེད་བ། དེ་འདི་ཚང་མ་ལ་ང་ཚོ་གི་ད་གྲོས་ཚོགས་ནས་ དངུལ་དེ་གའི་རག་ཡ་དེ་གའི་གྲོས་ཚོགས་ལ་ཡ་ད་རྒྱབ་སྐྱོར་དགོས་ཀྱི་རེད་བ། འོ་དེ་གའི་ད་ང་ཚོ་དེ་གལ་ཆེན་པོ་རེད་སྲིད་ད། ཨ་ནི་སོ་སོའི་གི་འཚོ་བ་དང་གཉིས་ཆ་ལ་ཨ་ནི་གཞོན་སྐྱེས་དེ་གར་ད་ཉམས་མྱོང་ཡག་པོ་ཞིག་དགོས་ཀྱི་འདུག་ལགས་སོ་ལགས་སོ། དེ་ནས་འཆི་མེད་ལགས་ཁྱེད་རྣམ་པ་གི་ད་ལྟ་སློབ་ཕྲུག་ཚོགས་པ་གི་ངོས་ཀྱི་ཡོང་བསྡད་མཁན་ཕྲུ་གུ་དེ་ཚོ་གི་ག་རེ་ལབ་ཀྱི་འདུག་རྗེས་མ་ག་རེ་བྱེད་དགོས་ཀྱི་འདུག་ལབ་ཀྱི་འདུག་ ལགས། ད་ཁོ་རང་ཚོའི་གི་ད་རེས་ཉམས་མྱོང་གསར་བ་དེ་ཧ་ཅང་གི་ཁོ་ཚོ་ལ་ཡ་ཤུགས་རྐྱེན་ཞེ་དྲག་ཐེབས་ཤག་ནམ་རྒྱུན་དུ་ང་ཚོའི་གི་སྐད་འབོད་ལོ་ཁ་ལོར་འགོ་ཁྲིད་བྱེད་དུས་ག་ལ་ཡ་ཁོ་རང་ཚོའི་གི་ངོ་རྒོལ་རྒྱབ་སྐད་ཆེན་པོ་རྒྱབ་བྱེད་དགོས་ར། ཆུང་ཆུང་གཞོན་སྐྱེས་ཡོད་དུས་ག་ལ་ཁ་ལོ་བར་སྐད་དེ་ཡོད་ཡག་པོ་ལེགས་ཀྱི་འདུག་གསང་པོ་ཞེ་དྲག་ལེགས་ཀྱི་འདུག་དེ་ཧང་སང་ཡ་ཁོ་རང་ཚོས་ཀྱི་མུ་མཐུད་ནས་མཉམ་ཞུགས་གནང་བཞིན་པ་རེད། འདི་དང་མཉམ་དུ་ད་ང་ཚོས་ཀྱི་སློབ་གྲྭ་ནང་ལ་ཡ་ཁོ་རང་ཚོས་ཀྱི་ལས་འགུལ་ག་འདྲས་སྤེལ་དགོས་འདུག་བོད་ནང་གི་གནས་སྟངས་སྐོར་ལ་ཡ་གོ་རྟོགས་ག་འདྲས་སྤེལ་དགོས་འདུག་འདི་ཐབས་ཤེས་བྱེད་དགོས་རེད། ད་ད་རིང་གྲོས་ཚོགས་སླེབས་ཚར་བ་གཞུག་ལ་ཡ་ད་མུ་མཐུད་ནས་ང་རང་ཚོས་ཀྱི་ལས་འགུལ་ད་རྒྱལ་སྤྱིའི་ལུང་པ་སྒང་ལ་ང་ཚོས་ཀྱི་ས་རྒྱུས་བོད་ནང་གི་གནས་སྟངས་འདི་ས་རྒྱུས་ག་འདྲས་ཁྱབ་དགོས་འདུག་ལབ་ནས་ཐབས་ཤེས་བྱེད་དུས་སྒང་ལ་ཁོ་རང་ཚོ་གང་ག་འཛུལ་ཞུགས་བྱེད་ཀྱི་ཡིན་ལབ་ནས་ལབ་ཀྱི་འདུག་འདི་དང་མཉམ་དུ་ངེད་ཀྱི་བསམ་ཚུལ་ནང་ལ་ཡ་ང་རང་ཚོའི་གི་ཞུ་གཏུག་ལས་འགུལ་སྤེལ་དུས་སྒང་ལ་ཡ་ད་མི་རྟག་པའི་མཚན་ཉིད་སྐད་ཅིག་སྐད་ཅིག་མ་འགྱུར་བ་ཐེབས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་ད་ནམ་རྒྱུན་དུ་ས་རྒྱུས་ཡིན་ནའི་རེད། གྲོས་ཚོགས་ཡིན་ནའི་རེད། དེ་ཚོ་གི་གང་གང་ཁོར་ཡུག་དེ་འགྱུར་བ་ཐེབས་ཀྱི་ཡོད་རེད་བ། དེ་བྱས་ནས་ང་རང་ཚོའི་ཞུ་གཏུག་ལས་འགུལ་སྤེལ་དུས་སྒང་ལ་དེ་འགྱུར་བ་བཏང་བསྡད་དགོས་རེད་བསམ་གྱི་འདུག་ཡར་རྒྱས་བཏང་བསྡད་དགོས་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཨ་ནི་ད་དེ་རིང་ང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ང་ཚོ་བཅར་འདྲི་ཞུ་ས་ཡིན་ན་ཁ་ལི་ཧྥོར་ནི་ཡ་ནས་ད་ལྟ་ཝ་ཤིང་ཊོན་ལ་ཞུ་གཏུག་དེ་ཕེབས་མཁན་ཚེ་བརྟན་སྒྲོལ་དཀར་ལགས། ད་ག་ནང་བཞིན་གྱི་ང་ཚོ་ཝ་ཤིང་ཊོན་བོད་རིགས་ཚོགས་པ་གི་ཚོགས་གཙོ་ནང་ལོ་རྣམ་རྒྱལ་སྒྲོལ་དཀར་ལགས། ད་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པའི་འཆི་མེད་ལྷ་མོ་ལགས། ཁྱེད་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་ཚོའི་རླུང་འཕྲིན་ལ་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།